དེ་འདྲ་སྐད་ཆ་བཤད་ཀྱི་འདུག་དེ་ཚོ་ཁྱོན་ནས་ཡག་པོ་མ་རེད་བ། དེ་འདྲ་ཡིན་པས་ན་ཨ་རིའི་ནང་ལོགས་ནས་བཀག་དུས་ཇོར་ཇི་ཧྥ་ལོ་ཡིཌ་དེ་འདྲ་མི་རིགས་ནག་པོ་ཅིག་གྲོངས་སོང་བ། ཉེན་རྟོག་པ་གིས་བསད་དུས། དེ་ཚང་མ་མི་རིགས་ནག་པོ་གི་ཆེད་དུ་ཁོ་གྲོངས་ཆོག་མ་རེད་བ། ཡིན་པ་ཡིན་ནའང་ཉེན་རྟོག་པ་གི་ལས་ཀ་ལས་སྟངས་ནོར་ནས་བསད་རྒྱུ་རེད། དེ་འདྲ་ཡིན་པ་སོང་ཙང་མི་ནག་ཚང་མ་ཡར་ལངས་དགོས་རེད། ང་ཚོ་ཡིན་པ་ཡིན་ནའང་རྒྱ་ནག་གཞུང་གིས་ཟེར་རང་མི་འདུག་རྒྱ་ནག་གི་རྒྱ་མི་དེ་ཚོས་ང་ཚོའི་ལུང་པ་འཕྲོག་སོང་རེད། འཕྲོག་ལས་གཞུག་ལ་བཙན་བྱོལ་ནང་ལོགས་ནས་ཀྱི་ལོ་ངོ་60་རྗེས་ནས་རྒྱ་མི་གཅིག་གིས་བོད་པ་བསད་པ་ཕལ་ཆེར་ཐེངས་དང་པོ་ཞིག་དང་། ལོ་རྒྱུས་ཀྱི་ཁྲོད་ནས་ཐེངས་དང་པོ་དེ་འདྲ་ཅིག་བྱུང་ནས་ཁ་ཚ་ལ་ང་ཚོས་མཉམ་རུབ་བྱས་ནས་རྡོག་རྩ་གཅིག་སྒྲིལ་བྱས་ནས་ད་ལྟ་དེ་འདྲ་གི་ལས་འགུལ་སྤེལ་མ་ཐུབ་པ་ཡིན་ན་ད་མ་འོངས་པ་ང་ཚོ་རིན་ཐང་ཁྱོན་ནས་སྤྲད་གི་མ་རེད་བ། དེ་འདྲ་ཡིན་པ་སོང་ཙང་ད་ལྟ་འདི་ཧྥ་རན་སི་ནང་ལོགས་ནས་ཀྱི་བོད་རིགས་ཚོགས་པ་ནང་འདྲ་གི་འདུག་དེ་ཚོ་སྣེ་ཁྲིད་ནས་དཔེ་ཡག་པོ་ཞིག་སོང་། དེ་ནས་ལྷག་པར་དུ་སྒེར་པ་དེ་ཚོས་དཔེ་དཀའ་ལས་བརྒྱབ་ནས་སྣེ་ཁྲིད་ནས་རྒྱ་མིའི་ཟ་ཁང་གཏོར་ཡ་དང་གཏོར་ཡ་དང་བཅོམ་ཡ་དེ་ཚོ་ཡག་པོ་ཞིག་སོང་། ད་བཅོམ་ཟེར་ན་འོ་བཅོམ་ཟེར་ན་ཡག་པོ་འདུག་ད་གཏོར་ཡ་དང་། བཅོམ་ད་ཡོད་མ་རེད། གཏོར་ཡ་དང་མོ་ཊ་ཨ་ལོ་རྒྱག་ཡ་དེ་ཚོ་ཡག་པོ་ཞིག་སོང་། གང་ཡིན་ཟེར་བ་ན་ཁོ་ཚོ་མི་བསད་ཐུབ་པ་ཡིན་ན་ང་ཚོས་ཟ་ཁང་ཞིག་ད་གཏོར་ན་དཀའ་ཁག་ཅིག་མ་རེད་བ། འོ་དེ་འདྲ་ཡིན་པ་སོང་ཙང་ང་རང་བསམ་ཚུལ་ཡིན་ད། འོ་དེ་སྐོར་ལ་རྣམ་པ་གཉིས་ཀ་བསམ་ཚུལ་འདུག་རེད། ད་འདི་དང་མཉམ་དུ་ལ་ད་ལྟ་ངས་འདི་ཅིག་ད་ལྟ་རེད། ངས་ཀྱི་ད་ལྟ་ད་གིན་ནས་ད་ང་ཚོ་གནད་འགག་ཆེ་ཤོས་འདི་ད་ལྟའི་གི་དུས་ཚོད་འདིའི་ནང་ལོགས་ལ་དགག་པ་རྒྱག་མཁན་ང་ཚོ་མི་སུ་སུ་རེད་འདུག་དེ་ལྟ་དགོས་གནད་འགག་ཆེན་པོ་རེད་བ། དགག་པ་རྒྱག་མཁན་འདུག་ལྟ་ནས་འགྲོ་བསྡད་འདུག་དགག་པ་རྒྱག་མཁན་གཅིག་ཐད་ཀར་ཞུས་པ་ཡིན་ན། ཨ་ནི་ད་ལྟ་ལྷ་མོ་སྐྱབས། ལྷ་མོ་སྐྱབས་འདྲ་པོ་བྱས་ན་ང་དངོས་གནས་དྲང་གནས་ད་རིང་གདོང་པ་བསྟན་ཅིག་ཞུ་གི་ཡོད་རེད་བ། བློ་ཕམ་ཞེ་པོ་ཡོད། དངོས་གནས་བློ་ཕམ་ཡོད། གང་ཡིན་ཟེར་ན་ཁོ་རང་འདྲ་པོ་བྱས་ན་སྤྱི་འཐུས་བྱས། བོད་མིའི་བཙན་བྱོལ་སྒྲིག་འཛུགས་ནང་ལོགས་ལ་ཡུན་རིང་པོ་ཅིག་བཞུགས་མཁན་མི་གཅིག་གིས་བཀའ་མོལ་འདི་འདྲས་ཅིག་གནང་གི་ཡོད་ན། ཨ་ནི་ཏན་ཏན་ཁོ་རང་བློ་ཕམ་ཡོད་ཞུ་ཡ་ཡིན་རེད་བ། འདི་དང་མཉམ་དུ་ལ་ད་རིང་ང་རང་ཚོ་གི་གནད་འགག་ཆེ་ཤོས། སྤྱི་འཐུས་གྲོས་ཚོགས་ནང་ལོགས་ལ། སྤྱི་འཐུས་མང་པོ་ཅིག་གི་དགོངས་འཆར་མང་པོ་ཅིག་སླེབས་ཡོད་རེད། དེའི་སྐབས་ནང་ལོགས་ལ་ང་ཚོ་སྤྱི་ཚོགས་དཀྲུག་ཡ་ལ་ཆོལ་ཁ་བར་དུ་གཉིས་ལ་ཆོས་ལུགས་ཀྱི་བར་དུ་ལ་སྤྱི་ཚོགས་དཀྲུག་གི་རེད། ད་དེ་ཡོང་གི་རེད། མ་འོངས་པ་ལ་དེ་དུས་སྔས་མ་ནས་ད་ལུང་བསྟན་མང་པོ་ཞིག་བསྟན། ད་ལྟའི་སྐབས་ནང་ལོགས་འདི་ཚོ་ཚང་མ་སླེབས་ཀྱི་ཡོད་རེད། ད་ང་ཚོ་གི་ཇོ་ཧམ་པ་ཚེ་རིང་ལ་རྒྱབ་སྐྱོར་བྱས་བཞག་མཁན་མི་མང་བརྒྱ་ཆ་ད་60་70་གིས་ད་ལྟའི་ཧྥ་རན་སི་ནང་ལ་བྱེད་ཕྱོགས་འདི་ཡག་པོ་མ་རེད་གསུང་མཁན་སུ་གཅིག་ཡོད་མ། གང་ཟེར་ན་ཧྥ་རན་སི་ནང་ལོགས་ལ་མཉམ་ཞུགས་བྱས་བཞག་མཁན་ཆོལ་ཁ་གསུམ་ཀ་ནང་ནས་ཡོད་རེད་མ་གཏོགས་ཁམས་པ་གཅིག་པོ་མ་རེད། ཨ་མདོ་གཅིག་པོ་མ་རེད། དབུས་གཙང་གཅིག་པོ་མ་རེད། དེ་ནང་ལ་ཆོལ་ཁ་གསུམ་ཀ་གི་དེའི་ནང་གི་ལོ་གཞོན་པ་རྐྱང་རྐྱང་རེད། སོང་ཙང་འདི་ཚོ་གི་བརྡ་ལན་ག་རེ་སྤྲད་དགོས་རེད། ད་ལྟའི་སྐབས་ནང་ལོགས་ལ་སོང་ཙང་འདི་འདྲའི་ཡིན་དུས་ཙམ་པ་ང་ཚོ་གི་མི་རེ་ཟུང་གཅིག་གིས་ཨ་ནི་འདི་ཁྲིམས་འགལ་རེད། འཚེ་མེད་ཞི་བའི་ལམ་དང་འགལ་བ་རེད། འཚེ་མེད་ཞི་བའི་ལམ་དང་ཨ་མདའ་བར་དུ་ནང་ལོགས་ལ་རྒྱ་མི་མཉམ་དུ་ལ་གྲོས་མོལ་བྱེད་ཀྱི་བྱས་བྱས། གདོང་གཏུག་བྱས་སྐད་ཆ་བཤད་ཀྱི་བྱས་བྱས་བཤད་བསྡད་ཀྱི་ཡོད་རེད། དེ་རྒྱ་མི་གིས་བརྡ་ལན་འཕྲད་ཚར་རེད་ད། ད་ང་རང་ཚོ་མ་འོངས་པ་ལ་ད་རིང་ནས་བཟོས་ནས་བྱས་ཙང་ངས་ཀྱི་ད་གིན་གོང་དུ་ང་རང་གི་སོ་སོ་གི་ང་འདི་ཚོར་བ་ཡིན་རེད་བ། མ་འོངས་པ་ལ་གྲོས་མོལ་གྱི་ལམ་ཁ་འདི་འགོ་བཙུགས་པ་ཡིན་ན། འདི་གི་ཀྲེ་ཌིཊ་དབྱིན་ཇི་ཡིན་ན་ཀྲེ་ཌིཊ་ལབ་ཀྱི་རེད་བ། སྤེན་པ་ཚེ་རིང་གིས་འཁྱེར་བ་ཡིན་ན་ངས་འདི་ཏག་ཏག་བསྡད་ཀྱི་མི་འདུག་སྤེན་པ་ཚེ་རིང་གིས་གྲོས་མོལ་གྱི་ཚོགས་ཆུང་གི་ལམ་ཁ་འདི་ཁ་ཕྱེ་ཐུབ་པ་ཡིན་ན་དེ་ལ་ང་འདྲ་བོ་བྱས་ན་རྒྱབ་སྐྱོར་ཞུ་ཐུབ་ས་མ་རེད། འདི་ང་རང་གི་བདག་དབང་རེད་རེད་བ། མི་མང་གིས་རྒྱབ་སྐྱོར་ཞུ་དང་མ་ཞུ་ཟེར་མཁན་དེ་ཁོ་གནས་ཚུལ་ཁ་ཁ་རེད། ཡང་འདི་ལ་དགའ་མོས་མེད་པ་ཡིན་ན་ཏན་ཏན་ཁོ་རང་གྲོས་མོལ་གྱི་ལམ་འདི་འགོ་ཚུགས་དགོས་དགོས་པ་རེད། གནས་ཚུལ་ག་རེ་འདྲ་བོ་བྱས་ན་དཀའ་ངལ་སངས་པ་ལ་ང་ཚོ་གྲོས་མོལ་ལམ་འདི་འགོ་ཚུགས་དགོས་དགོས་པ་རེད་བ། སོང་ཙང་འདི་ཚོ་ཚང་མ་ང་ཚོ་གི་ག་རེ་ཡིན་ན་མེད་ན་ཁོ་ག་རེ་བྱས་ནས་འདི་གམ་གཅིག་གི་བསྟུན་མཁས་བྱེད་དགོས་པ་རེད། ད་རིང་ང་ཚོ་གི་མི་སྟོབས་ན་འདི་གམ་གཅིག་ཚེ་སྲོག་འགྲོ་བཞག་དགོས་པ་རེད། ད་རིང་འཚེ་མེད་ཞི་བའི་གི་ལམ་ཡིན་ན་ག་རེ་ཡིན་ན་རེད་བ། བོད་ནང་ལོགས་ལ་བཞུགས་བསྡད་མཁན་བོད་རིགས་གཞིས་ལུས་སྤུན་ཟླ་ཚོ་དཀའ་ངལ་འཕྲད་བསྡད་མཁན་ཁོང་ཚོ་གཙོ་བོ་གཅིག་བཞག་བྱས་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་དགོངས་གཞི་དེ་འཚེ་མེད་ཞི་བའི་ལམ་དེ་རེད་བ། ད་རིང་འཚེ་མེད་ཞི་བའི་ལམ་སྒང་ལ་བབས་ཀྱི་ཡིན་ན་ང་རང་ཚོ་སོ་སོ་གི་མི་རིགས་ཀྱི་རིན་ཐང་དེ་ཁོས་གི་ག་རེ་བྱས་ནས་ད་རྩིས་མེད་རྡོག་རོལ་བཏང་གི་ཡོད་རེད། ང་ཚོ་བོད་ནང་ལོགས་ལ་སྟོབས་ན་འདི་གམ་གཅིག་སྐུ་ལུས་མེ་སྲེག་བཏང་ཚེ་གྲོངས་ཡོད་རེད། ད་ལྟ་གདུག་རྩུབ་འདི་གམ་གཅིག་མྱངས་བསྡད་ཀྱི་ཡོད་རེད། དེ་ཚོ་གི་རིན་ཐང་དང་དེ་ཚོ་གི་སྡུག་དཀའ་ངལ་འདི་ཨ་ནི་ཁོ་རང་གི་བསམ་ཤེས་བྱེད་ཐུབ་ཀྱི་མི་འདུག་སྤེན་པ་ཚེ་རིང་དང་སྤེན་པ་ཚེ་རིང་རྒྱབ་སྐྱོར་བ་ཚོས། འདི་གནད་འགག་ཆེ་ཤོས་རེད་བ། ང་ཚོ་ད་རེས་ཡར་ཁྲིམས་འགལ་ཤག་གཅིག་བྱས་ཤག་འདི་ཚོ་སྐད་ཆ་ཡོད་མ་རེད། ཁྱོད་རང་སྤེན་པ་ཚེ་རིང་ཁོ་རང་གིས་འཚེ་མེད་ཞི་བའི་ལམ་ལ་ཡར་མཐོང་ཆེན་ཡོང་ཡ་ཆེད་དུ་ལ་བོད་འདི་རྒྱ་ནག་གི་ཆ་ཤས་ཡིན་བཤད་པ་ཡིན་ལབ་དགོས་རེད་བ། ག་རེ་བྱས་ནས་ང་ཚོ་འཚེ་མེད་ཞི་བའི་ལམ་འདི་ལ་ཨ་ནི་མཐོང་ཆེན་དགོས་ཀྱི་ཡོད་རེད། ང་ཚོ་ད་ལྟ་བར་དུ་ནང་ལོགས་ལ་རྒྱ་མིའི་མཉམ་དུ་ལ་ཁ་གཏད་བཅག་ནས་འཚེ་མེད་ཞི་བའི་ལམ་ཡིན་ན་རེད། རང་བཙན་གཙང་མ་ཡིན་ན་རེད། གང་ལྟར་ཡར་དགག་པ་བརྒྱབ་ངོ་ལོག་བརྒྱབ་ནས་འགྲོ་བསྡད་ཀྱི་ཡོད་རེད། འདི་རྒྱག་དགོས་རྒྱུ་མཚན་དེ་ང་ཚོ་ཕྱི་རྒྱལ་ནང་ལ་ཡོད་མཁན་དང་རྒྱ་གར་ནས་ཡོང་མཁན་ལ་དཀའ་ངལ་གང་ཡང་མེད་བ། བོད་ནང་ལོགས་བཞུགས་བསྡད་མཁན་ཁོ་རང་ཚོ་གི་མངོན་འདོད་གཞིར་བཟུང་ང་ཚོ་ཁོ་ཚོ་སྐུ་ཚབ་མཚོན་ཐུབ་པ་བྱས་ནས་སྐད་ཆ་བཤད་དགོས་ཡ་དེ་གནད་འགག་རེད། དེ་ཚོ་ང་ཚོ་གི་བརྗེད་འགྲོ་གི་འདུག་བ། ད་ལྟའི་དེ་གཅིག་གཅིག་གཅིག་འགལ། གཉིས་གཉིས་བརྒལ་བཞག་དེའི་ནང་ལོགས་ལ་ད་ཁྲིམས་འགལ་ཡིན་དང་མིན་ལབ་མཁན་དེ་eye witness ཁོ་རང་ཡོད་མ་རེད། ཁོང་ཚོ་གི་self defense ཡིན་ལབ་ན་ཁོ་རང་ཚོ་གསུམ་གྱིས་ག་རེ་བཤད་ན་ཁྲིམས་ནང་ལོགས་ལ་དེ་ག་རེ་ཅིག་eye witness ཁོ་རང་ཆགས་ཀྱི་མ་རེད། དེའི་ནང་ལོགས་མི་གསུམ་པ་ཅིག་དགོས་ཀྱི་རེད། འོ་ད་བོད་པ་འདི་གིས་ཨ་ནི་འདི་འདྲས་བྱས་སོང་། དེ་ནི་ཁོང་ཚོ་གིས་རྒྱག་དགོས་ཁེལ་སོང་ཟེར་ནས་བཤད་མཁན་མི་གསུམ་པ་ཅིག་དགོས་ཀྱི་རེད། ཁོང་ཚོ་ཕྱོགས་གཏོགས་མ་ཡིན་གྱི། ང་རང་ཚོ་བོད་པ་གྲོངས་འགྲོ་མཁན་ཕྱོགས་གཏོགས་མ་ཡིན་གྱི། མི་གསུམ་པ་ཅིག་དགོས་ཀྱི། མི་གསུམ་པ་སུ་གཅིག་ཡོད་མ་རེད། གང་ལྟར་མི་གཅིག་སྒང་ལོགས་ལ་མི་གསུམ་རུབ་བརྒྱབ་པ་ཙམ་གྱིས་ཁྲིམས་འགལ་རེད། རྡོག་རྡོག་འདི་རེད་ད། འགྲེལ་བཤད་གང་ལྟར་ང་ཚོ་གི་འགྲེལ་བཤད་ལུང་པ་གང་རྒྱག་ན་རེད་མ་རྒྱབ་ན་རེད། དོན་རྡོག་པོ་འདི་ང་ཚོ་རྒྱ་མི་གི་སྐུ་ཚབ་བྱས་ནི་ག་རེ་ཤེས་དགོས་རེད། མི་འདི་ཚོ་དྲན། རྒྱ་མིའི་སྐུ་ཚབ་བྱས་ནི་ང་ཚོ་ཤེས་དགོས་གི་རེད། ད་བོད་པ་གི་འཚེ་མེད་ཞི་བ་ལབ་ཡ་དེ་ཡང་མཚམས་མཚམས་འཚེ་མེད་ཞི་བ་རྗེས་ལུས་ཐེབས་ཀྱི་འཚེ་མེད་ཞི་བ་འདྲ་མཐོང་གི་འདུག་ག་རེ་ཟེར་ན། ཁ་སང་ད་ཇ་པན་གྱི་སྲིད་བློན་ཟུར་པ་ཤིན་ཛོ་ཨ་བེ་མཆོག་ད་མི་བཀྲོངས་པ་རེད་བ། ང་རྣམ་པ་ཚོ་ཚང་མ་ཧ་གོ་གི་ཡོད་རེད། ཇ་པན་གྱི་ཤིན་ཛོ་ཨ་བེ་མཆོག་བཀྲོངས་པ་ད་ག་རང་ལ་ནི་ད་ལྟ་དཔེར་ན། ད་རྒྱ་གར་གྱི་རྒྱལ་དར་ཕྱེད་ཀ་ཕབ་པ་དང་ཨ་མི་རི་ཀ་གི་རྒྱལ་དར་ཕྱེད་ཀ་ཕབ་པ་རེད། ཐེ་ཝན་རེད། འབྲུག་རེད། ཚང་མ་བྱས་ཡོད་རེད། ང་ཚོ་གོ་ཡ་ཚོར་ཡ་གང་ཡོད་མ་རེད། དེའི་རྗེས་ལ་ད་སྤྱི་ཚོགས་དྲ་རྒྱ་ནང་འཛམ་བུ་གླིང་གི་དབུ་ཁྲིད་ཀྱིས་གདུང་སེམས་མཉམ་སྐྱེད་ཞུས་ཡོད་རེད། ད་དཔེར་ན་ཆུང་ས་ནས་བྱས་ན་རྒྱ་གར་ནང་དཔེར་ན་ཨ་རུ་ན་ཅལ་མངའ་སྡེ་འདྲ། མངའ་སྡེ་ཆུང་ཆུང་ཅིག་རེད། ཨ་རུ་ན་ཅལ་ཟེར་ན། ཨ་རུ་ན་ཅལ་མངའ་སྡེ་འདྲ་བོ་ཡིན་ན་ཁོ་རང་ཚོ་དགོན་པ་ནང་ལ་མཆོད་འབུལ་རྒྱ་ཆེན་པོ་བྱས། ཨ་ནི་ཤིན་ཛོ་ཨ་བེ་གི་སྐུ་པར་ཚོ་བཞག་དེ་འདྲ་བྱས་ཡོད་རེད། འབྲུག་རྒྱལ་ཁབ་འཛམ་བུ་གླིང་ནང་ཕལ་ཆེར་རྒྱལ་ཁབ་ཆུང་བ་གྲས་ཚུད་ཀྱི་རེད། འབྲུག་རྒྱལ་ཁབ་འདྲ་བོ་ཡིན་པ་ཡིན་ན་རྒྱལ་པོ་གི་དེ་འདྲ་ད་སྐྱེ་དམན་ལ་ཡོད་ར་ཆུང་མ་གི་དེ་འདྲ་འདི་གི་སྤྱི་ཚོགས་དྲ་རྒྱའི་ཐོག་ལ་ཨ་ནི་གདུང་སེམས་མཉམ་སྐྱེད་ཞུས། འབྲུག་རྒྱལ་པོའི་མཆོད་འབུལ་ཞུ་གི་ཚང་མ་སླེབས་སོང་། ལས་ང་ཚོ་རྡ་རམ་ས་ལ་འཚེ་མེད་ཞི་བ་ཁུ་སིམ་མེར་རེད། ད་འཚེ་མེད་ཞི་བ་ཅི་གང་ཡོད་མ་རེད། ད་སྤེན་པ་ཚེ་རིང་ད་ལྟ་ཅོན་ཏ་ར་རེད། བིལ་དོ་སྐོར་ར་བརྒྱབ་ནས་འགྲོ་བསྡད་ཡོད། དྲང་པོ་བཤད་ན་འདི་འོང་དུས་ཚོད་འདི་ཆགས་བསྡད་ཡོད་རེད། ད་དངོས་གནས་བྱས་ན་སྤེན་པ་ཚེ་རིང་རྡ་རམ་ས་ལ་མེད་པ་ཡིན་ན་ཡ་གི་རྒྱ་རི་སྒྲོལ་མ་ཡོད་རེད། ད་ཡིན་པ་ཁ་ཐར་ལམ་སྒྲོལ་མ་ནོར་འཛིན་སྒྲོལ་མ་མང་པོ་ཞིག་ཕ་ག་ཡོད་རེད། ད་ག་རེ་བྱེད་ཀྱི་ཡོད་རེད། ཡིན་ན་ང་ཚོ་འཚེ་མེད་ཞི་བ་དེ་གཉིད་ཁུག་བསྡད་ཡོད་རེད། འཚེ་མེད་ཞི་བ་དེ། ད་དེ་ནས་རྗེས་ལ་ག་རེ་བྱས་ལབ་ན། ད་ང་ཚོ་བོད་པའི་སྤྱི་ཚོགས་ནང་དང་ཤོས་འདི་ལ་གདུང་སེམས་མཉམ་སྐྱེད་བྱེད་མཁན་སུ་རེད་ན། ནིའུ་ཡོག་ལ་ད་ལྟ་དོན་གྲུབ་ལགས་དང་ཨ་ནི་ག་རེ་ཁོང་ཚོ་ཁོང་རྣམ་ཚོ་ཁ་ཤས་ཤིག་ཡོད་རེད། བསྟན་འཛིན་དབང་འདུས། ད་ཁོང་ཚོ་སུས་གོ་སྒྲིག་བྱེད་མཁན་ཚོགས་པ་ང་ཧ་མེད། ད་ང་ཚོ་ཁོང་རྣམ་ཚོ་ཁ་ཤས་ཤིག་གིས་ཡ་ནིའུ་ཡོག་ལ་ཡ་ཚོགས་བྱས། ཨ་ནི་མཆོད་འབུལ་སྨོན་ལམ་ཚོགས། ཤིན་ཛོ་ཨ་བེ་མཆོག་གི་སྐུ་པར་དེ་མདུན་ལ་བཞག་ཁོང་ཚོ་མཆོད་འབུལ་ཅིག་བྱས་སོང་། དེའི་གི་ཕལ་ཆེར་སང་ཉིན་གནངས་ཉིན་དེ་བ་ཞིག་སང་ཉིན་གནངས་ཉིན་དེ་ལ་གཞི་ནས་ད་རྡ་རམ་ས་ལ་ལ་ནི་སྤེན་པ་ཚེ་རིང་ཁོང་ཚོ་གི་མཆོད་འབུལ་སྨོན་ལམ་ཅིག་བྱས་སོང་། སོང་ཙང་ང་ཚོ་འཚེ་མེད་ཞི་བ་དེ། འཚེ་མེད་ཞི་བ་ད་དངོས་གནས་འཚེ་མེད་ཞི་བ་བྱས་ན་འཚེ་མེད་ཞི་བ་དེ་ཡང་རྗེས་ལུས་ཐེབས་འགྲོ་གི་འདུག་ང་ཚོ་དྲང་པོ་ཞུས་ན། ད་འདི་གཅིག་རེད། ད་གཉིས་ནས་ང་ཚོ་བསམ་བློ་ག་རེ་བཏང་བ་ལ། ད་སྤེན་པ་ཚེ་རིང་གི་འཚེ་མེད་ཞི་བ་དེ་ད་ང་ཚོ་སྤེན་པ་ཚེ་རིང་གི་གཅིག་གི་ཆབ་སྲིད་ཀྱི་ཐོག་ལ་དོ་སྣང་ཅིག་ཆབ་སྲིད་ཐོག་ལ་འཐུས་ཤོར་འགྲོ་གི་ཟེར་ཁོ་དང་ཁ་ཙམ་ང་ཚོ་དཔང་རྟགས་རེ་བསྟན་པ་ཡིན་ན་རེད་པ། དཔང་རྟགས་དཔེར་ན། སྔོན་མ་ད་ཟླ་བ་ཁ་ཤས་སྔོན་ལ་སྤེན་པ་ཚེ་རིང་ཁོ་རང་ཨ་རུ་ན་ཅལ་ལ་འགྲོ་ཡའི་གོ་སྐབས་ཅིག་རག་ཡོད་རེད། རྣམ་པ་ཚང་མ་མཁྱེན་གྱི་ཡོད་ན། སྤེན་པ་ཚེ་རིང་ག་རེ་ལབ་རེད། ད་སུན་པོ་བཟོ་གི་རེད་བསམ་བྱས་ང་ཕྱིར་འཐེན་བྱས་པ་ཡིན་ཟེར་ཁོ་རང་འདི་བཤད་པ་ཡོད་རེད། དངོས་གནས་བྱས་ན་དེ་དུས་ང་ཐད་གཏོང་འགྲོ་བྱས་ངས་དེ་དུས་བཤད་པ་ཡིན། ད་འདི་ང་ཚོ་གྱོང་ཆེན་པོ་རག་རེད། དཔེར་ན་ཨ་རུ་ན་ཅལ་འགྲོ་བ་ཡིན་ན་བརྒྱ་ཆ་100་རྒྱ་མིའི་སྐད་ཆ་སྐད་ཞིག་རྒྱག་གི་རེད། དེ་རྗེས་ལ་རྒྱ་གར་སྐད་རྒྱག་གི་རེད། རྒྱ་གར་ཚགས་པར་ནང་ཉི་མ་ཁ་ཤས་ཤིག་ང་ཚོ་གནས་ཚུལ་འདི་ཡང་བོད་དོན་གནས་ཚུལ་འདི་མཉམ་དུ་ཞུ་ཐོན་ཡོང་གི་རེད། དེ་དང་འབྲེལ་ན་རྒྱལ་བ་རིན་པོ་ཆེའི་ལོ་རྒྱུས་རེད། དེ་ཚང་མ་ཐོན་ཡོང་གི་རེད། ད་གང་ལྟར། རེད། རྒྱ་གར་དང་རྒྱ་ནག་གཉིས་ཀ་ཐག་ཉེ་རྒྱ་གཅིག་གོ་ལ། ཡིན་ན་སྤེན་པ་ཚེ་རིང་གིས་དེ་དུས་རྒྱ་གར་སུན་པོ་ཆགས་ཀྱི་རེད་ཟེར་ནས་འགྲོ་ཡོད་མ་རེད། གཅིག་དེ་ད་ག་རང་གིས་སྤེན་པ་ཚེ་རིང་གིས་ད་རྒྱ་ནག་ལ་ག་ཚོད་ཁུམ་གྱི་ཡོད་མེད་ཞུམ་གྱི་གཅིག་དེ། ད་དེ་ནས་རྒྱ་ནག་ལ་ང་ཚོ་དགུན་ཁ་ཨོ་ལིམ་པིག་ལ་རྩེད། རྣམ་པ་ཚོ་མཁྱེན་གྱི་ཡོད་རེད། དགུན་ཁ་ཨོ་ལིམ་པིག་རྩེད་དུས་སྐབས་ལ་བོད་པའི་སྤྱི་ཚོགས་ཁྱོན་ཡོངས་ལ་སྤྱི་ཟླ་དང་པོའི་གི་ཏ་རིག་1་ཡིན་པ་གཅིག་ལ་ང་ཚོ་Global Action ལ་ལས་འགུལ་ཅིག་སྤེལ་ཡོད་རེད། ང་ཚོ་ས་གནས་དེ་ལ་དཔེ་དེ་དུས་གནམ་གཤིས་གྲང་ང་ལ་དཔེ་གྲང་ཀླད་ཀོར་འོག་གི་གྲངས་ཆུང་30་དེ་བ་ཞིག་འགྲོ་དེ་ཡིན་ན་ང་དེ་དུས་ང་སྐད་འབོད་རྒྱག་ཕྱིན་པ་ཡིན་ར། ད་ཚང་མར་སྤེལ་རེད་ནི་བོད་མི་སྒྲིག་འཛུགས་ཁས་ཁུར་བྱས་ཡོད་མ་རེད་ད། རྗེས་རྗེས་ལ་རྒྱ་རི་སྒྲོལ་མ་མར་ཕེབས་བྱས་ནས་ལས་འགུལ་སྤེལ་ཏེ་ནང་ལ་དེ་ནས་ལས་འགུལ་སྤེལ་ཡོད་རེད། བཀའ་སློབ་དེ་འདྲ་ཅིག་གནང་ཡོད་རེད། ད་བཀའ་ཟུར་རྒྱ་རི་སྒྲོལ་མ་རེད་བ། དེ་འདྲ་ཅིག་སོང་། རྗེས་མ་གྲོས་ཚོགས་ནང་སྤེན་པ་ཚེ་རིང་ག་རེ་ལབ་ཡ་རེད་དེ་དུས་ག་ལ། ང་ད་ཨོ་ལིམ་པིག་དེ་རྩེ་ཡོད་མེད་ཧ་ཡ་གོ་མ། ཨོ་ལིམ་པིག་མ་རྩེ་བ་འདྲ་བོ་རེད་དོ་ལབ་རེད་ད། ཨོ་ལིམ་པིག་མ་རྩེ་བ་འདྲ་བོ་རེད་ལབ། དོན་དག་ག་རེ་ཟེར་ན་འདི་རྒྱ་གར་གྱི་DD1་གི་བསྟན་མེད་སོ། རྒྱ་གར་གྱི་བསྟན་གྱི་མེད་ལབ་སོ། འདི་དུར་དར་ཤན་བསྟན་གྱི་མེད་ལབ་རེད་ད། གང་ལྟར་དེ་བསྟན་གྱི་མེད་ལབ་ཡ་གཙོ་བོ་ག་རེ་ཟེར་ན་ཨོ་ལིམ་པིག་མ་རྩེ་སྔོན་ལ་པེ་ཝར་དེ་འཁྱེར་ཏེ་རྒྱ་ནག་ཡ་རྐང་བཙུགས་ནས་ཉི་མ་ལ་དྭགས་ལ་དམག་རྒྱག་མཁན་རྒྱ་མི་གི་འགོ་ཁྲིད་ཅིག་ལ་དེ་འཁྱེར་བཅུག་སོ། དེ་འཁྱེར་བཅུག་པ་དེ་ལ་བརྟེན་ཨ་ནི་རྒྱ་གར་རླུང་ལངས། རྒྱ་གར་གྱི་ལབ་སོ། ད་དུར་དར་ཤན་ནང་རྩ་བ་ཉིད་ཨོ་ལིམ་པིག་བསྟན་གྱི་མེད་ལབ་དུས་ད་རྒྱ་གར་ནང་ལ་ཨོ་ལིམ་པིག་བསྟན་མེད་བྱས་ཏེ་རྒྱ་གར་གཞུང་གིས་ལག་ལེན་བསྟར་རྒྱུ་རེད་མ་གཏོགས་སྤེན་པ་ཚེ་རིང་གིས་འཇོན་ཤེས་པ་ཁྱད་མ་རེད་བ། དེ་ང་ཚོ་ཧ་གོ་དགོས་ཞིག་ར། དེ་གཅིག་དེ་རེད། ད་དེ་ནས་ཁ་སང་ནཱ་རེན་དྲ་མོ་དི་གི་དཀོན་མཆོག་གསུམ་བསམ། ནཱ་རེན་དྲ་མོ་དི་གི་དགོངས་པ་རྒྱ་ཆེན་པོ་ཅིག་ད་ནཱ་རེན་དྲ་མོ་དི་གོང་ས་མཆོག་སྔ་མ་ནས་མཇལ་ཡོད་རེད། ང་ཚོ་ཧ་གོ་དགོས། ད་ནཱ་རེན་དྲ་མོ་དི་སྲིད་བློན་རྐུབ་བཀྱག་ནས་ད་ལོ་8་འགྲོ་གོ་ལོ་8། ནཱ་རེན་དྲ་མོ་དི་མནའ་སྐྱེལ་དམ་འབུལ་དང་པོ་བྱས་པའི་སྐབས་སུ་ཁོ་རང་གི་མཛད་སྒོ་ལ་སྲིད་སྐྱོང་བློ་བཟང་སེང་གེ་སྐད་བཏང་ཡོད་རེད། ཁྱེད་རང་ཚོ་ད་པར་འཛུགས་རྗེས་བཏང་ཡོད། ཡིན་ན་གཉིས་པ་ལ་སྐད་བཏང་ཡོད་མ་རེད། སྐད་མ་བཏང་བ་ད་དེ་ནས་མ་ནཱ་རེན་དྲ་མོ་དི་གིས་བོད་དོན་ཐོག་ལ་ཚིག་གཅིག་བཤད་ཡོད་མ་རེད། ད་ལོ་8་རིང་ང་དེ་ལ། ད་ལོ་བདུན་པ་དེ་ལ་ཁོ་རང་གིས་གོང་ས་མཆོག་ལ་འཁྲུངས་སྐར་འཚམས་འདྲི་གཅིག་ཞུས་ཡོད་རེད། ལགས་སེ་ཡ་དོ་གཅིག་ཞུས་ཡོད་རེད། ད་ཁ་སང་འཚམས་འདྲི་གཅིག་ཞུས། ད་འདི་ག་རེ་ཟེར་ན། ཁ་སང་ད་ན་རེན་དྲ་མོ་དི་གི་འཁྲུངས་སྐར་འཚམས་འདྲི་ཞུས་པ་མ་ཟད་ཁོ་རང་གི་ཊུ་ཊར་སྒང་ལ་ངས་འཚམས་འདྲི་ཞུས་ཡིན་ལབ་བྱས། ཁ་པར་གྱི་བརྒྱུད་ནས་གོང་ས་མཆོག་གི་འཁྲུངས་སྐར་ལ་འཚམས་འདྲི་ཞུས་ཡིན་ཟེར་གསལ་བསྒྲགས་ཡང་ཁོ་རང་ཊུ་ཊར་གྱི་བཏང་ཡོད། ན་རེན་དྲ་མོ་དི་གི་ཊུ་ཊར་འདྲ་བོ་ཡིན་ན་ཁོས་ཊུ་ཊར་སྒང་ལ་ཚིག་གཅིག་བྲིས་པ་འདི་ལྟ་མཁན་དེ་ལ་ས་ཡ་50 60་ལྟ་གོ་མི་ལྟ་གོ་ང་ཚོ་ཧ་གོ་གོ་འདི་རེད། དེ་འདྲ་ཡིན་དུས། ད་འདི་ཚང་མ་ནི་ན་རེན་དྲ་མོ་དི་རྐང་བཙུགས་ནས་ཆབ་སྲིད་ཀྱི་ད་རྒྱ་ནག་ལ་བརྡ་ལན་ཞིག་སྤྲད་ཀྱི་ཡོད་རེད། དངོས་གནས་བྱས་ན་འདི་རེད། དེ་དང་འབྲེལ་བའི་ཐོག་ནས་རྒྱ་གར་གྱི་ཚགས་པར་མང་པོ་ནང་ལ་གནས་ཚུལ་ཐོན་ཡོད། ད་རྒྱ་གར་གྱི་ད་ཅིག་གི་His Holiness Dalai Lama གི་བར་ཌེ་ལ་འཚམས་འདྲི་ཞུས་ཤག་རྒྱ་ནག་ལ་བརྡ་ལན་སྤྲད་ཀྱི་ཡོད་རེད། རྒྱ་ནག་ལ་ད་ཅིག་ལབ་ཀྱི་འདུག་ཡིན་ནའི་ད་ང་ཚོ་སྤེན་པ་ཚེ་རིང་མཐའ་མ་དེ་ལ་ཡང་བྱབ་ཆུང་བཟོ་འདྲ། Please don't politicize ཨིན་ཇི་གི་ལབ། ད་གང་ལྟར་ཆབ་སྲིད་འདི་ཆབ་སྲིད་ཀྱི་གནད་དོན་ལ་མ་བཟོ་རོགས་བྱེད་ཟེར་བཤད་སོང་། ག་འདྲའི་ཆབ་སྲིད་གནད་དོན་མ་བཟོ་རོགས་བྱེད་ཀྱི་རེད། ན་རེན་དྲ་མོ་དི་ཆབ་སྲིད་མི་སྣ་གཅིག་རེད་རོ། ང་ཚོ་ཧ་གོ་ག་གཅིག་འདི་རེད། ཞི་ཅིན་ཕིང་ཆབ་སྲིད་མི་སྣ་གཅིག་རེད། ཁོ་ཆོས་བཤད་མཁན་ནི་མ་རེད། ཆབ་སྲིད་མི་སྣ་གཅིག་རེད། ན་རེན་དྲ་མོ་དི་ཆབ་སྲིད་མི་སྣ་གཅིག་རེད། གོང་ས་མཆོག་གི་གནད་དོན་འདི་རྒྱ་ནག་ལ་ཆ་མཚོན་པ་ན་ཆབ་སྲིད་ཀྱི་གནད་དོན་གཅིག་ཆགས་དགོས་ཡོད་རེད། རྒྱ་གར་ལ་ཆ་མཚོན་པ་ཡིན་ན་ཆབ་སྲིད་གནད་དོན་གཅིག་ཆགས་ཀྱི་ཡོད་རེད། ཡིན་ན་རྒྱ་གར་གྱི་ད་ལན་རྒྱག་དུས་སྐབས་ལ་གོང་ས་མཆོག་ང་ཚོ་རྒྱ་གར་གྱི་ད་སྐུ་མགྲོན་མཐོ་ཤོས་དེ་རེད། རྒྱ་གར་གསུང་གི་ཡོད་རེད། ཡིན་ན་འཛམ་བུ་གླིང་གི་ནང་ལོགས་ལ་མོ་དི་གིས་གོང་ས་མཆོག་ལ་དེ་འཚམས་འདྲི་ཞུ་ཡས་དེ་ཆབ་སྲིད་ཀྱི་གནད་དོན་ཅིག་ལ་ལྟ་གི་ཡོད་རེད་མ་གཏོགས་གཞན་པ་གང་ལྟ་གི་ཡོད་མ་རེད། ཚང་མས་ལྟ་གི་ཡོད་རེད། ད་གཞུང་གི་གསལ་བཤད་བྱེད་སྟངས་སྐོར་གནས་ཚུལ་ཁག་ཁག་ད་ཡིན་ན་ང་ཚོའི་ཚུར་ཕྱོགས་དེ་ལ་བྱབ་ཆུང་དངོས་གནས་ཀྱི་ལན་ག་རེ་རྒྱག་རྒྱག་ལ་པི་ལིས་སྤྲོ་བོ་དེ་འདྲ་དེ་ལབ་དགོས་ཀྱི་ཡོད་མ་རེད། འདི་ལ་ལྟ་སྟངས་ག་རེ་ཡོད་ཟེར་ན། ད་དེ་རྒྱ་གར་གྱི་ཕྱོགས་ནས་ཨ་ནི་ཅིག་གོང་ས་མཆོག་ལ་ནམ་རྒྱུན་ལྡན་ནས་བཟང་ཕྱོགས་ཀྱི་ལྟ་སྟངས་དང་ད་ག་རེ་ཡིན་ན་ཅིག་བཤད་ན་འགྲིག་གོ་ར། ཡིན་མིན་ཅིག་དེ་ག་སེ་མ་ཚར་ཅིག་པི་ལིས་ཐལ་མོ་རུ་སྦྱར་གྱི་འདུག NDTV གི་ཨིན་ཊར་བིའུ་དེ་ངས་མཐོང་སོང་། ཐལ་མོ་རུ་སྦྱར་ཅིག please don't politicize འགྲོ་ཅིག་ལབ་བསྡད་ཀྱི་འདུག་དེ་ཚོ་དངོས་གནས་ང་ཚོ་དཔེ་བྱབ་ཆུང་རེད་བསམ་གྱི་ཡོད། གཅིག་འདི་རེད། ད་འདི་ནི་མང་མང་སླེབས་པ་རྣམ་པ་ཚོ་གཟིགས་དང་། ད་དེང་སང་གོང་ས་མཆོག་ལ་དྭགས་ལ་ཕེབས་ཡོད་རེད་རོ། གཞན་པ་གོང་ས་མཆོག་འདྲ་བོ་ཡིན་ན་སྤེན་པ་ཚེ་རིང་ནང་བཞིན་གསུངས་ན་འགྲིག་གི་རེད། ང་ད་ལ་དྭགས་ལ་ཕེབས་པ་མ་དེང་སང་རྒྱ་ནག་དང་ཨ་ནི་རྒྱ་གར་དང་ད་ལྟ་རྒྱ་གར་རྒྱ་ནག་ཡང་འཁྲུག་བསྡད་དུས་ཚོད་ཅིག་རེད་རོ། ཆགས་བསྡད་ཀྱི་འདུག་ཨ་ནི་ལ་དྭགས་དེ་ཡང་རྒྱ་ནག་དང་ཁོང་ཚོ་དཔེ་དེ་འདྲའི་ས་ཆ་དེ་རྙོག་དྲ་ཚ་བོ་རེད། ཨ་ནི་ཅིག་རྒྱ་གར་སུན་པོ་ཡོད་སུན་པོ་བཟོ་གི་རེད་བསམ་བྱས་གོང་ས་མཆོག་ཕེབས་མེད། གོང་ས་མཆོག་གསུང་མི་འདུག་བ་དེ་འདྲས། གོང་ས་མཆོག་ཁྱེད་གོང་ས་མཆོག་ཕེབས་སོང་བ། འདི་གོང་ས་མཆོག་གསུངས་སོང་། རྡ་རམ་ས་ལ་དེ་ས་ཆ་བཞག་ཚན་ཆེན་པོ་ཞིག་རེད་ཤག་ལ་དྭགས་འདི་བརྩིས་ན་བཞག་ཚན་ཆུང་གི་རེད། ཨ་ནི་གོང་ས་མཆོག་གིས་ད་པུས་མོ་སྙུང་གཞི་དང་དེ་འདྲའི་བཀའ་མོལ་གནང་བྱས། ད་གང་ལྟར་ལ་དྭགས་ལ་གོང་ས་མཆོག་བདུན་ཕྲག་གཉིས་བཞུགས་ཀྱི་ཡིན། དེ་ལས་མང་ང་བཞུགས་དགོས་འདུག་མི་དགོས། ཨ་ནི་གོང་ས་མཆོག་གིས་ད་ཐུགས་ཐག་བཅད་ཀྱི་འདི་གསུངས་སོང་། ད་སྤེན་པ་ཚེ་རིང་དྲན་ན་དེའི་སྒྲུང་མ་རེད་ཡ། དྲང་པོ་ང་ཚོ་ཧ་གོ་གོ་ར། དེ་འདྲའི་ད་དེ་འདྲའི་གི་ཐོག་ན་ང་ཚོ་འདུག་སྔ་ཕྱི་བརྒྱུད་རིམ་འདུག་ལྟ་ཡིན་དུས། ད་སྤེན་པ་ཚེ་རིང་གིས་ཅིག་བོད་དོན་དེ་རྒྱལ་སྤྱིའི་སྒང་ལ་སྐྱེལ་ས་རེད། རྒྱལ་སྤྱིའི་སྒང་ལ་ཡར་སྐྱེལ་ས་རེད། རྒྱལ་སྤྱིའི་སྒང་ལ་ཕུ་སྐྱེལ་ས་རེད། ད་ང་ཚོ་ཧ་གོ་གོ་ར། ང་ཚོ་བོད་དོན་སྤེན་པ་ཚེ་རིང་བོད་དོན་རྒྱལ་སྤྱིའི་སྒང་ལ་ཕུ་སྐྱེལ་ཡ་དེ་ཐག་ཆོད་པ་རེད། ད་གསལ་པོ་ཞེ་པོ་ཅིག་དེ་གཅིག་དེ། ད་སྤེན་པ་ཚེ་རིང་ཚུར་ཕྱོགས་རེ་བ་ག་རེ་ད་ལྟ་གོང་དུ་གཏམ་ཚེ་གསུངས་པ་ནང་བཞིན་རེད། ཁོ་རང་གི་དུས་ཡུན་ལོ་5་དེ་རིང་ང་ལ་ཅིག་སྲིད་སྐྱོང་བློ་བཟང་སེང་གེ་ག་ས་ད་བོད་རྒྱ་ཞི་མོལ་འབྲེལ་མཐུད་འབྲེལ་བ་ཆེན་མོ་ད་དེ་འདྲ་ཅིག་བསྐྱར་གསོ་བྱེད་ཐུབ་ན། ད་ཁོས་བྱས་རྗེས་རོ་དགའ་རོ་བཞག་གི་ཡོད། ད་དེ་འདྲ་ཅིག་རེ་བ་རྒྱག་འོ་སེམས་པ་ནང་ལ་ཡོད། ཅིག་ལོ་5་འི་རིང་ང་ལ་བོད་རྒྱ་ཞི་མོལ་ཅིག་མཐུད་ཐུབ་པ་ཡིན་ན། ད་བློ་བཟང་སེང་གེས་ལོ་10་ལ་བྱེད་ཐུབ་ཡོད་མ་རེད། འདི་ཟམ་གདོང་རིན་པོ་ཆེ་ག་ས་ཉི་མ་འབྲེལ་བ་ཆད་བསྡད་ཡོད་རེད། ད་ངས་བྱེད་ཡིན་ཟེར་དེ་འདྲའི་གི་སྐད་གྲགས་འདྲ་བོ་ཞིག་འགྲོ་ཡས་དང་། ཨ་ནི་ཡང་བསྐྱར་འོས་ཤོག་ཐོབ་ཡས་དང་། དེ་འདྲའི་གི་བསམ་བློ་འདྲ་བོ་ཞིག་འཁྱེར་ཅིག་ད་ང་ཚོ་བོད་པ་མང་པོ་ཞིག་བོད་རྒྱ་ཞི་མོལ་ལ་རེ་བ་ཞེ་པོ་ཞིག་རྒྱག་གི་འདུག་དྲང་པོ་བཤད་ན། དངོས་གནས་བྱས་ན་ང་ཚོ་བོད་གཞུང་གི་སྔོན་མ་གི་གསུམ་བཅུ་དུས་དྲན་གྱི་གསུང་འཕྲིན་ནང་གསལ་པོ་ཡོད་རེད། ད་བར་དུ་བོད་རྒྱ་ཞི་མོལ་ཐེངས་མ་ག་ཚོད་བྱས་པ་ཡིན་པ་ཡིན་ན་དོན་ཕན་ལྡན་པའི་གྲུབ་འབྲས་སྣ་གཅིག་བྱུང་མ་སོང་ཟེར་ནས་དཔེ་གསལ་པོ་ཡོད་རེད། འདི་ནང་ལ། དོན་ཕན་ལྡན་པའི་གྲུབ་འབྲས་ཟེར་ན་ཆབ་སྲིད་ཀྱི་ང་ཚོ་འབྲེལ་བ་གྲུབ་འབྲས་བྱུང་མ་སོང་ཟེར་གྱི་ཡོད་རེད་བ། འདི་ཟེར་གྱི་ཡོད་རེད། ཡིན་ནའི་ད་མང་པོ་ཅིག་རེ་བ་ཡིན། ང་ད་རེ་བ་ཟེར་མཁན་རྒྱག་གི་མེད་རེད། ད་ལྟ་བར་དུ་དེ་འདྲ་ཡིན། ད་དེ་ཚོ་ང་ཚོ་ལྟ་ཡོང་དུས་ཨ་ནི་གཅིག་སྤེན་པ་ཚེ་རིང་ཁ་ནས་ག་རེ་ཐོན་མ་དེ་ང་ཚོ་གསལ་པོ་གསལ་རྐྱང་རེད། དེ་འདྲའི་སོང་དུས་ཨ་ནི་ཁ་སང་ཕ་རན་སི་ལ་བོད་པ་གྲོངས་པ་འདི་ལ་དངོས་གནས་བྱས་པ་ཡིན་ན་སྤེན་པ་ཚེ་རིང་གིས་ད་ང་འདྲ་བོ་ཡིན་ན་རྒྱ་གར་ཆབ་སྲིད་ངས་ཉི་མ་རྟག་པར་རྟག་པར་རྒྱ་གར་ནང་ལ་མི་དེ་ག་ཤི་གི་ཡོད་རེད། མི་མེ་སྤར་ནས་ཤི་གི་ཡོད་རེད། བསད་ནས་ཤི་གི་ཡོད་རེད། རྒྱ་གར་དཔོན་པོ་མང་ཆེ་ག་རེ་ལབ་ཀྱི་ལབ་ན། དང་པོ་དེར་ཁོང་ཚོ་ག་རེ་ལབ་ཀྱི་ལབ་ན། གཤིན་པོ་དང་གཤིན་པོའི་ནང་མི་ལ་གདུང་སེམས་མཉམ་སྐྱེད་ཡོད། དང་ཤོས་དེ་ཁོང་ཚོ་འདི་ཤེས་ཀྱི་རེད། སྐད་ཆ་དེ་ར། སུས་བསད་མ་བསད་ལྟ་གི་མ་རེད་ད། དཔེར་ན་ཁ་ཆེ་ཅིག་ཧིན་དུ་བསད་ན་རེད། ཧིན་དུ་ཅིག་ཁ་ཆེ་བསད་ན་རེད། ཡང་གནམ་གྲུ་བརྡབ་སྐྱོན་བྱུང་ན་མོ་ཊ་གཏོང་རྒྱུ་མེ་འཁོར་ད་ཅིག་མི་མང་པོ་ཤི་གི་འདུག་ང་ཚོ་རང་བྱུང་གི་ཤི་དེ་འདྲ་ཡོད་རེད་ད། ད་ན་ནས་ཤི་བ་འདུག་ད་གཞུང་ཡར་རྒྱག་གི་མ་བྱས་ན་ཤི་དེ་འདྲ་ལ། རྒྱ་གར་དཔོན་པོ་མང་ཆེ་ག་བྱེད་ཀྱི་རེད། དང་པོ་ཉིད་ལ་སྐད་ད་ཅིག་གི་ནང་མི་ལ་གདུང་སེམས་མཉམ་སྐྱེད་ཡོད་ཟེར་ལབ་ཀྱི་རེད། ད་དཔེར་ན་གནམ་གྲུ་ལ་ཤི་རྒྱུ་འདྲ་བོ་འདི་འདྲ་ད་ནི་འདི་འདྲ་ཡིན་ན་ཁོང་ཚོ་གིས་ནི་ནང་མི་དེ་ལ་དཔེར་ན་གནམ་གྲུ་ནང་ཤི་རྒྱུ་འདྲ་བོ་ཡིན་ན་ནང་མི་དེ་ལ་གདུང་སེམས་མཉམ་སྐྱེད་འབུམ་5་ཡོད། འབུམ་6་ཡོད། སྐྱེ་དམན་ལ་གཞུང་གི་ལས་ཀ་སྤྲད་པ་དེ་འདྲ་མང་པོ་གསལ་བཤད་བྱེད་ཀྱི་རེད། ཡིན་ན་དང་ཤོས་ལ་ག་རེ་ཡོད་ལབ་ན་གདུང་སེམས་མཉམ་སྐྱེད་ཡོད་ལབ་དང་ཤོས་བཤད་ཀྱི་རེད། ད་དྲང་པོ་བཤད་ན་རོ། ད་ཡིན་ན་ང་ཚོ་སེམས་པ་སྐྱོ་བ་དེ་ལ་ང་ཚོ་སྤེན་པ་ཚེ་རིང་ཁ་སང་ནོ་བེལ་རླུང་འཕྲིན་ཁང་སྐད་ཆ་བཤད་དུས་སྐབས་ལ་གདུང་སེམས་མཉམ་སྐྱེད་ཚིག་གཅིག་མཐོང་མི་འདུག་བ། དྲང་པོ་བཤད་ན། སྐར་མ་3་ན་ཁྱེད་རང་སྐར་མ་3་ངས་ཐེངས་མ་གཉིས་ཉན་པ་ཡིན་ད། འདི་རེད་དེ། ཁ་སྐད་ཆ་ གལ་ཆེན་པོ་རེད། གནད་དོན་ཡོང་གི་རེད། ང་ཚོའི་མི་བསད་པ་ཡོང་གི་རེད། ཕར་བསད་པ་དེ་འདྲ་ཡོང་སྲིད་ཀྱི་རེད། ག་རེ་ཡིན་ནའི་དང་པོ་རྒྱུ་དང་རྐྱེན་དེ་ཉེན་རྟོག་པས་ཞིབ་འཇུག་བྱེད་བཞིན་པ་ཡིན་པས་སོང་ཙང་དེ་གསལ་པོ་ཅིག་མ་ཆགས་བར་དུ་ང་ཚོ་དེའི་ངོ་བོ་ཞིག་སྤྲད་བཞག་པ་ཡིན་ན་ཨ་ནི་ཡང་མ་འོངས་པ་ཨ་སུ་མ་ཐུབ་ཡག་གི་ཉེན་ཁ་འདྲ་བོ་དེ་ནི་ཡོད་པ་རེད། ད་ད་ལྟ་ཁེ་ན་ཌ་ལ་ཡ་ཅིག་བོད་པའི་ཕྲུ་གུ་ཅིག་གིས་ད་ ད་དེའི་སྔོན་ལ་ང་འགྲོ་བའི་སྐབས་ནས་གནས་ཚུལ་དེ་བྱུང་བ་རེད། ད་སྟབས་མ་ལེགས་པ་བྱས་ཁ་སང་ཞེས་ཁེ་ན་ཌ་སླེབས་ནས་ཟླ་བ་ཁ་ཤས་ཤིག་མ་གཏོགས་འགྲོ་མི་འདུག་ད་དེ་ཕར་ཕྱོགས་ག་ཚོད་ཞིག་ཡོད་ན་ཁོ་གཉིས་སྔོན་མ་ནས་ངོ་ཤེས་ཀྱི་ཡོད་རེད་ཡོད་མ་རེད། ད་དེ་ཚོ་ཚང་མ་དེ་གཟབ་གཟབ་བྱེད་དགོས་འདུག་ཕྱོགས་གཅིག་ནས་ང་ཚོ་ནང་པ་སངས་རྒྱས་པ་ཡིན། ནང་ཆོས་སྦྱང་གི་ཡོད། གཅིག་བྱེད་ཚང་མ་ད་བློ་དང་སེམས་དང་དེ་ཚོ་ལ་གཅིག་སོ་སོ་སོའི་གི་བསླབ་བྱ་དེ་རྒྱག་ཐུབ་ཡ་རེ་ཞིག་དགོས་ཀྱི་ཡོད་རེད། བསམ་བློ་བཏང་སྟངས་ནས་འགྱུར་བ་རེ་ཞིག་ཐེབས་དགོས་ཀྱི་ཡོད་རེད་དེ། ཨ་ནི་གཅིག་ད་ཕྱི་རྒྱལ་ལ་འགྲོ་ཡ་ལ་དཀའ་ལས་ཞེ་པོ་ཞིག་བརྒྱབ། དངུལ་མང་པོ་འགྲོ་སོང་བཏང་། དུས་ཚོད་མང་པོ་ཞིག་བཏང་། ཕ་མ་ལ་དཀའ་ངལ་སྤྲད་ཡོད་ཀྱི་རེད། འདུག་བྱས། ད་ཕ་གིར་སླེབས་དུས་ཙམ་པར་ད་སོ་སོ་ཧུར་ཐག་པ་ཐག་འདྲ་པོ་བྱས། སོ་སོའི་རྐང་པ་ལངས་ཐུབ་པ་བྱས། སྤྱི་ཚོགས་ལ་ཕན་ཐུབ་པའི་ལས་ཀ་བྱེད་ཐུབ་ན་ཡག་པོ་འདུག་བ། ད་འདི་འདྲའི་མིན་པ་བྱས་བྱས་ད་འཕྲལ་སེལ་འཕྲལ་སེལ་གྱི་ཅིག་དགའ་དང་མི་དགའ་དང་དེ་འདྲའི་གི་ཅིག་ཉོན་མོངས་ཀྱི་ད་དབང་དུ་སོང་ནས་ཨ་ནི་དེ་འདྲའི་བྱུང་བསྡད་དུས་ཙམ་པར་ད་སོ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 ་ད་གནས་སྟངས་གཅིག་རེད་དེ། མི་འདས་གྲོངས་ཕྱིན་མཁན་དེ་ཚོ་ལ་ཕངས་པོ་ཞེ་པོ་ཅིག་རེད། དེའི་སྒང་ལ་ཨ་ནི་བོད་མི་ཞབས་འདྲེན་མང་པོ་ཞིག་ཞུས་ཡོང་གི་འདུག་ད་བོད་པ་ཚོ་ག་པར་ཕྱིན་པ་ཡིན་ན་དེར་རྒྱལ་བ་རིན་པོ་ཆེ་གི་སློབ་མ་ཡིན་ཟེར་གྱི་ཡོད་རེད། དངོས་གནས་བྱས་ན་འཚེ་བ་མེད་པ་ཞི་འཇམ་པོ་དེ་འདྲའི་དགོས་ཀྱི་ཡོད་རེད་དེ། ད་ང་རང་ཚོ་ནང་ལོགས་ལ་གནས་ཚུལ་དེ་འདྲ་ཆགས་དུས་ཙམ་པ་ལ་མི་གཞན་པ་འགྲེལ་བཤད་རྒྱག་དགོས་བྱུང་ནས་ཁ་སྐྱེངས་པོ་ཞེ་པོ་ཅིག་ཡོང་ཡ་ཡིན་དུས་ཙམ་པ་ལ་མི་ཚེ་གཅིག་ནང་ལོགས་ལ་ཡང་དཀའ་ངལ་ཟེར་མཁན་དེ་གདོང་ལེན་བྱེད་ཡག་གི་རིམ་པ་རབ་དང་རིམ་པ་མང་པོ་ཡོང་གི་རེད། ཨ་ནི་གཅིག་བྱུང་བ་དང་ལམ་སང་འུ་ཐུག་མདོག་ཁ་པོ་བྱས་བྱས་ཡང་མིན་ན་ཕར་བཤད་དང་ཡང་མིན་ན་ཚུར་གཅིག་སོ་སོ་སོ་རང་ཤི་རྒྱག་ཡ་བཟོ་འདྲ་དེ་འདྲ་བྱས་བསྡད་པ་ཡིན་ན། ཨ་ནི་བསམ་བློ་བཏང་མ་ཤེས་པའི་གི་རྟགས་དེ་རེད་བ། དེ་ཡིན་དུས་ཙམ་པ་འདི་ཡིན་གཅིག་མིན་གཅིག་ངེས་པར་དུ་ཁྱེད་རང་ཚོ་ལོ་ཆུང་བ་ཚོ་ཡིན་པ་ཡིན་ནའི་གཟབ་གཟབ་བྱེད་རོགས་གྱིས། ཨ་ནི་ང་ཚོ་རྒྱལ་བ་རིན་པོ་ཆེ་གི་སློབ་མ་རེད་ཟེར་རེད། ཚང་མ་ལོག་ཅིག་བོད་པ་ཟེར་དུས་ཙམ་པ་ལྟ་སྟངས་མ་འདྲ་ཞིག་བལྟས་བསྡད་ཀྱི་ཡོད། དེ་མི་ཁ་ཤས་ཅིག་གིས་བལྟས་ནས་ང་ཚོ་སྤྱི་ཚོགས་ཁྱོན་ཡོངས་ལ་ཡང་གྱོང་བཏང་བ་ཡིན་ན་ལྟ་སྟངས་མ་འདྲ་ཞིག་བཏང་བ་ཡིན་ན་ཆོག་ས་ཁེལ་མི་འདུག་བ། དེ་ཡིན་ཙང་ངེས་པར་དུ་དགོངས་པ་བཞེས་རོགས་བྱེད། ང་ཚོ་དོ་སྣང་མེད་པ་དང་བོད་མིའི་སྒྲིག་འཛུགས་ཀྱིས་ལྟ་གི་མེད་པ་དེ་འདྲ་མ། འོ་དེ་འདྲ་རེད་ཤག་ད་འདི་ནང་ལ་སྤེན་པ་ཚེ་རིང་གིས་ཨ་ནི་མི་གྲོངས་མཁན་དེ་ལ་སྙིང་རྗེ་ད་གདུང་སེམས་མཉམ་སྐྱེད་ཡོད་ཟེར་ཚིག་གཅིག་མི་འདུག་བ། ད་དེ་གསལ་པོ་ཞེ་པོ་རེད། ད་དངོས་གནས་བྱས་ན་ངས་ཁ་སང་གྲོགས་པོ་དེ་འདྲ་ལབ་པ་ཡིན། སྤེན་པ་ཚེ་རིང་གིས་གཅིག་བཏང་། སྤེན་པ་ཚེ་རིང་ཟེར་ན་གདུང་སེམས་མཉམ་སྐྱེད་ལབ་ཀྱི་དེ་ལབ་ཀྱི་མི་འདུག་དེ་ན་ང་ཉན་གྱི་ཡོད་མེད་ལབ་ཡིན་པ། བཏང་མ་ཡིན་ལབ་ཡིན་པ། འགོ་ཁྲིད་ཅིག་གིས་དང་ཤོས་དེ་ལ་ག་རེ་དགོས་ལབ་ན་ཕ་གིའི་ནང་མི་དེ་ལ་གདུང་སེམས་མཉམ་སྐྱེད། ནང་མི་གི་འཚོ་བ་ནང་ལོགས་ཡ་ང་ཚོའི་འགོ་ཁྲིད་ཡིན་པ་ཡིན་ན་དངོས་གནས་ང་ཚོ་ཡི་ནང་མི་གྲོངས་པ་དེ་ལ་སེམས་པ་སྐྱོ་ཤག་ཟེར། སེམས་ཕམ་ཤག་ཟེར། དང་པོ་འཚོ་བ་འདི་སྤྲད་ཀྱི་རེད་བ། དེ་ལ་བརྟེན་ནས་ག་རེ་མཚོན་གྱི་རེད་ཞུ་བ་ཡིན་ན། མང་ཚོགས་ཀྱི་སེམས་པ་ནང་ལ་མང་ཚོགས་ལ་དཀའ་ངལ་འཕྲད་པའི་སྐབས་སུ་འགོ་ཁྲིད་ང་ཚོ་མཉམ་དུ་འདུག་ཟེར་བྱས་པ། མང་ཚོགས་ལ་དཀའ་ངལ་འཕྲད་པའི་སྐབས་སུ་ང་ཚོ་འགོ་ཁྲིད་ལ་རེ་བ་བརྒྱབ་ནས་རེ་བ་བཅོལ་ས་འདུག་བསམ་བསམ་འདི་གི་ཚོར་བ་དེ་མང་ཚོགས་ལ་སླེབས་དགོས་ན། ད་འདི་ལས་འདི་ཕར་བཞག་བྱས། ད་ལན་དེ་ལ་དེ་ན་ང་ཚོ་གསལ་པོ་ཞེ་པོ་ཅིག་ད་ང་ཚོ་བོད་པ་མི་སྒེར་ལ་དཀའ་ངལ་འཕྲད་ན་ད་རྡ་རམ་ས་ལ་གི་རྩ་བ་ཉིད་ཡར་རྒྱག་ཡ་མེད་པ་དེ་གསལ་པོ་ཞེ་པོ་ཅིག་ད་ལན་དེ་ལ་ཧ་གོ་གི་འདུག་སོང་ཙང་དེ་འདྲའི་སྐད་ཆ་བཤད་མཁན་ཅིག་ལ་ད་དེ་སྐད་ཆ་བཤད་ཐོབ་ཐང་ཁོ་ཡོད་མ་རེད་བསམ་གི་ཡོད། ངས་དྲང་པོ་བཤད་ན་རོ། ད་འདི་ག་རེ་ཁེ་ན་ཌ་ལ་ཅིག་ད་ཅིག་བསམ་བློ་བཏང་སྟངས་མ་འགྲིག་པ་ནང་ཆོས་བཤད་དེ། དེ་འདྲའི་ནང་ཆོས་བཤད་དགོས་ཅན་སྤེན་པ་ཚེ་རིང་ཁོ་རང་རྒྱབ་ལྗོངས་ལོ་རྒྱུས་ལྟར་ན་ང་ཚོ་ནང་ཆོས་ག་པར་སླེབས་མེད་ཧ་གོ་གི་རེད་རོ། དེ་ཚོ་ཚང་མ། བྱས་ཙང་ད་དེ་ཚོ་དང་སྔོན་འགྲོ་ནས་གནད་འགག་ཡིན་སོང་ཙང་ད་ད་ག་རེད་ཤག་བོད་པ་མང་པོ་ཞིག་གཅིག་གིས་སྤེན་པ་ཚེ་རིང་ཁོ་རང་སྐད་ཆ་སྐད་ཆ་ད་ག་ནང་ཡིན་ད་བསམ་བློ་བཏང་གི་འདུག་ད་ཁོ་རང་རྒྱབ་སྐྱོར་བ་དེ་ཚོས་ཁོའི་བསམ་བློ་ནི་ཁོ་བོད་པ་མི་ཆུང་ཆུང་གཅིག་གི་ཆེད་དུ་སྤྱི་ཚོགས་ཚང་མ་བོ་ཁ་ལག་བཏང་ན་ཡག་པོ་ཡོད་མ་རེད། དེ་འདྲ་བསམ་བློ་འཁོར་གི་འདུག་དེ་འདྲ་ཡིན་པ་ཡིན་ན། དེ་ནས་མི་ཆུང་ཆུང་དང་མི་ཉམ་ཆུང་མི་རེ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 ་ཤི་བ་ཡིན་ན་བོད་པ་མི་རེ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 ་ཉམ་ཆུང་རེད་བ། ཁྱེད་རང་ཉམ་ཆུང་རེད། ང་ཉམ་ཆུང་རེད། དམ་སེ་ཉམ་ཆུང་རེད། རེ་རེ་ཤི་ན་དགའ་ན་སྤེན་པ་ཚེ་རིང་ཁོ་རང་ཉམ་ཆུང་རེད། དེ་འདྲ་ཤི་བ་ཡིན་ན་དེ་ནས་གཞུང་གིས་སུ་ལ་རྒྱབ་སྐྱོར་བྱེད་ཀྱི་རེད། དེ་ནས་ང་ཚོ་ཨ་ལས་ད་ང་གཞུང་གིས་བདག་པོ་རྒྱག་གི་མ་རེད། ང་ལ་བདག་པོ་རྒྱག་གི་མ་རེད་བསམ་མི་དེ་བསམ་བློ་ལྷུང་དགོས་ར་མི་ལ། དེ་ནས་བོད་པ་དེ་ནས་ཁོ་རང་གཞན་པ་བསམ་བློ་ག་རེ་བཏང་གི་ཡོད་ཟེར་བ་ཡིན་ན། ཆེན་པོ་ཆེད་དུ་ཆུང་ཆུང་བློས་གཏོང་དགོས་རེད་དེ་བསམ་བློ་ཞེ་པོ་འཁོར་གི་འདུག་མང་གཙོ་ནང་ལོགས་ནས་ཁོ་མི་རྒན་པ་ཡིན་ན་འདྲ་གི་འདུག་མི་གཞོན་པ་ཡིན་ན་འདྲ་གི་འདུག་ཚང་མ་ལ་སོ་སོ་སོ་རིན་ཐང་ཡོད་རེད་བ། ཚང་མ་བདག་པོ་རྒྱག་གཅིག་གི་ཆེད་དུ་གཅིག་བློས་གཏོང་ཡ་མ་རེད་བ། སྤུ་གུ་སྤུན་ཀྱག་ཆེན་པོ་ཆེད་དུ་སྤུན་ཀྱག་ཆུང་ཆུང་བློས་གཏོང་གི་མ་རེད་བ། ཁྱེད་རང་སྤུན་ཀྱག་གཉིས་ཀ་ཕ་མ་གི་བདག་པོ་གཅིག་པ་རྐྱང་རྒྱག་དགོས། དེར་མ་གཞི་ཕ་མ་གི་ཨ་ལས་ཁྱེད་རང་སྤུན་ཀྱག་ཆུང་ཆུང་རེད་འདུག་སྤུན་ཀྱག་ཆེན་པོ་ཆེད་དུ་བློས་གཏོང་དགོས་ལབ་ན་སྤུན་ཀྱག་ཆུང་ཆུང་སེམས་ཕམ་དགོས་རེད། གཅིག་པ་རྐྱང་རྒྱལ་ཁབ་གཅིག་དང་མི་རིགས་གཅིག་ཡིན་ན་ད་ག་ནང་ཡིན་ན་རེད། མི་ཆུང་ཆུང་ཡིན་ན་འདྲ་གི་འདུག་མི་ཆེན་པོ་ཡིན་ན་འདྲ་གི་འདུག་རྒན་པ་ཡིན་ན་འདྲ་གི་འདུག་གཞོན་པ་ཡིན་ན་འདྲ་གི་འདུག་ཚང་མ་གལ་ཆེན་པོ་རེད། དེ་འདྲ་ཡིན་པ་སོང་ཙང་བོད་པ་ཟེར་བ་ཡིན་ན་མཐའ་ཐུག་པ་ཡིན་ན་མི་རེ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 ད་བ། མི་རེ་རེ་ལ་བདག་པོ་རྒྱབ་པ་ཐུབ་པ། བདག་པོ་རྒྱབ་པ་ཡིན་ན། དེ་ནས་མི་ཚང་མ་སེམས་ཤུགས་འཕར་གི་རེད། ད་ལྟ་ཧྥ་རན་སི་ནང་ལོགས་ནས་ཀྱི་བོད་པ་གི་མི་དཀྱུས་མ་གཅིག་རྒྱ་མིས་བསད་པའི་རྒྱུ་མཚན་ལ་བརྟེན་ནས་བོད་པ་མང་པོ་ཞིག་ཅིག་ཡར་ལངས་ནས་རྒྱབ་སྐྱོར་བྱས་ནས་སྐྱིད་སྡུག་མཉམ་མྱོང་བྱས་ནས་ཡར་ལངས་ཡོད་རེད། དེ་འདྲ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ང་ཚོ་བོད་པ་ཚང་མ་དེ་ཚོ་བོད་པ་གཅིག་ཡོད་རེད། ད་ལྟ་བོད་པ་ཚང་མ་ཨ་ལས་ང་ཤི་སོང་བ་ཡིན་ན་ཡང་ང་ཕ་མ་ནི་མེད་སྤུན་ཀྱག་མེད་ཡིན་པ་ཡིན་ནའང་ང་མི་རིགས་གཅིག་ཡོད་དེ་མི་དེ་ཚོས་ང་ལ་རྒྱབ་སྐྱོར་བྱ་གི་རེད་བསམ་ཅིག་སེམས་པ་བདེ་བོ་ཞིག་ཤི་རེད་བ། མ་གཞི་ང་ཁྱི་ནང་བཞིན་དུ་ད་བདག་པོ་རྒྱག་མཁན་མེད་པ་གྲོངས་གི་མ་རེད་བསམ་གྱི་དེ་བསམ་བློ་དེ་ཅི་ལས་གཞི་ནས་ དེ་ང་ཚོ་བོད་པ་ཟེར་ཡ་དེ་གཅིག་གཅིག་ལ་བརྩེ་བ་དང་རྡོག་རྩ་གཅིག་སྒྲིལ་དུ་ཡོང་དགོས་རེད། ཡིན་པ་ཡིན་ན་སྤེན་པ་ཚེ་རིང་དང་བ་དེ་རྒྱབ་སྐྱོར་བ་དེ་ཚོ་དེ་བསམ་ཁོ་གི་མི་འདུག་མི་ཁོ་བ་མ་ཟད་ད་ལྟ་ རྒྱབ་སྐྱོར་བ་ཚོ་མ་དང་རྒྱབ་སྐྱོར་བ་ཚོ་འདི་བསམ་བློ་མེད་པ་དང་མེད་པ་རེད། ཨོ་འདི་ལ་འདུག་ག་ག་རེ་འདུག་ལབ་ན་ཤི་མཁན་འདི་ཁམས་པ་རེད་ཤག་ལི་ཐང་རེད་ཤག་དེ་འདྲ་ལབ་ཀྱི་འདུག་ཨ། བྱས་ཐོག་ལབ་ཀྱི་འདུག་ཁྱེད་རང་གིས་མཐོང་ཡོད་རེད། ཁ་ཤས་ཀྱིས་ད་ལི་ཐང་བོད་ནས་ལི་ཐང་སླེབས་རྒྱུ་དེ་འདྲ་རེད་ཤག་ཟེར་དྲན། ཁ་ཤས་ཀྱིས་ཁམས་པ་ཁ་ས་ཇག་པ་རེད་དེ་འདྲ་འདྲ་བོ་འདྲ་ད་སྤེན་པ་ཚེ་རིང་རྒྱབ་སྐྱོར་མང་པོ་ཅིག་ཡི་གེ་དེ་འདྲ་བྲིས་ཀྱི་འདུག་ཨ། འདི་ཚོ་ག་བ་སྐྱེ་བ་ཁ་ཤས་ཀྱིས་ཟོག་པོ་ཁྱུ་གཅིག་རེད་ཟེར་འདུག་དེ་འདྲ་འདུག་འདི་ཚོ་ཚང་མ་ནམ་རྒྱུན་གྱི་རྩོམ་ཐ་ར་ཐོ་ར་བྲིས་ཤེས་མཁན་འདི་ཚོ་རེད་འདུག་འདི་ཚོ་བྲིས་མཁན་ཚང་མ། བྱས་ཙང་བྱས་ཙང་བྱས་ཙང་ཧ་ལས་ཤི་ར་བསམ་བློ་ཏོག་ཙམ་ འདི་ང་ཚོ་ཧ་གོ་དགོས་འདུག་ད་སྤེན་པ་ཚེ་རིང་རྒྱབ་སྐྱོར་བ་ཚོས་ཀྱིས་ད་འོ་ད་མི་དེ་ག་ལ་ལི་ཐང་བའི་གཏོར་བཅོམ་དེ་ལ་འདུག་ལི་ཐང་བའི་གཏོར་བཅོམ་དེ་བོད་མི་ཚང་མ་འགན་ཁུར་མེད་འདུག་ད་དོན་དག་དོན་དག་ག་ལ་བ་གཏོར་མཁན་དེ་ལི་ཐང་བ་ཅིག་རེད་ཤག་ལི་ཐང་བའི་གི་ནི་དེ་བྱས་པ་ལ་ང་ཚོ་འགན་འཁྱེར་གྱི་མེད་ཟེར་གོ་ར་དེ་ལ་བ། འོ་ན་ཅི་ན་ཁ་སང་ཕ་གིའི་ཟ་ཁང་གཏོར་ག་ཡོང་མཁན་དེ་ལ་ལི་ཐང་གཅིག་པུ་མ་རེད་དོ། ལི་ཐང་མིན་པའི་དེ་འདྲ་བུ་མོ་ཁ་སང་བུ་མོ་དེ་འདྲ་འདུག་ཁ་སང་ང་ཚོ་གསར་འགྱུར་ནང་ལ་བུ་མོ་བྱམས་པ་ལྷ་མཚོ་ལབ་དེ་ལི་ཐང་ཁོ་རང་མ་རེད་དོ། མོ་རང་གི་ལུང་པ་དངོས་གནས་དེ་ཆུང་ཆུང་སྒང་ནས་བཙན་བྱོལ་ལ་རྒྱ་གར་སླེབས་དེ་ཡོད་དེ་འདྲ་རེད་དོ། སོང་ཙང་དེ་ཚོ་ད་དེ་ཚོ་གི་བསམ་བློ་ངས་སོང་ཙང་ལབ་ཀྱི་སྤེན་པ་ཚེ་རིང་གི་སླེབས་ན་ཅིག་ཁམས་པ་ལ་དཔེ་དང་པོ་འགྲོ་ཅིག་ཁོ་རང་གི་ཁ་ཡོད་ཚད་ནས་ཐོན། རྒྱབ་སྐྱོར་བ་ཚོ་ད་གསལ་པོ་ཞེ་པོ་ཅིག་ཁམས་པ་ལ་ཡོང་གི་འདུག་དེ་འདྲ་དེ་ཚོ་ད་དངོས་གནས་སུམ་དེ་འདྲ་བྱེད་བསྡད་པ་ན་ང་ཚོ་ཆོལ་གསུམ་གཅིག་སྒྲིལ་ལས་ད་དཔེ་མི་སྲིད་པའི་ད་ཁག་པོ་རེད་བ། སྒེར་གྱི་སུ་ལ་དགའ་ན་རེད། དཔེར་ན་ང་ཚོ་འགྲོ་བ་ཡིན་ན་སེམས་པ་ནང་ལ་འདྲ་མི་འདྲ་དྲན་རྒྱུ་རེད་ན་ཁ་ནས་ལུང་པའི་མིང་བཏོན་དགོས་དོ་བྱེད་ཀྱི་ཡོད་བ། ལུང་པའི་མིང་དང་ཆོལ་ཁའི་མིང་དང་ཆོས་བརྒྱུད་མིང་དང་ཆོས་ལུགས་མིང་ཚོ་བཏོན་དགོས་དོ། ཁ་བཏོན་ན་བཏོན་མི་དགོས་པ་གཙོ་འདོན་བྱེད་ཀྱི་ཡོད་ཚོ། ད་བོད་པ་དང་རྒྱ་མི་ཐུག་ན་ཁོ་མ་བཏོན་རང་བཏོན་རེད་བ་ཡ། དྲང་མོ་གི་ན་སྤེན་པ་ཚེ་རིང་འདི་ཚོ་ལ་དེ་འདྲ་གཏོང་ཡ་ཡོད་མ་རེད་ཟེར་ནས་ཁོ་རང་སྐད་ཆ་བཤད་བཞིན་བསླབ་བྱ་གཏོང་དགོས་རེད། སློབ་གསོ་གཏོང་དགོས་རེད། གཏོང་གི་མི་འདུག་ཁྱོན་ནས་གཏོང་གི་མི་འདུག་མ་ཤེས་ ཁྱོན་དུ་འོན་ཏེ་འོན་སྡུག་ཤོས་འོན་ཏེ་ཁྱོན་ལབ་མི་འདུག་ཅེ། འོན་ཏེ་མ་ལབ་དེ་རེད། འོན་ཏེ་ལབ་དགོས་ར་ཁོ་ཁ་ལ་བདག་པོ་མི་འདུག་ཁ་ཐོན་དེ་ཡོད་ད་ལྟ་དེ་དངོས་དྲང་གནས་ཀྱི་ཆབ་སྲིད་ཀྱི་ནང་འདྲ་གི་འདུག་རིག་པ་གི་གཞུང་ལུགས་སྒོ་ནས་ལྟ་སྟངས་པའི་སྐྱུག་ད་ལི་ཐང་བོད་པ་ལི་ཐང་རེད། བོད་པ་ཚང་མ་མ་རེད། ཆུ་ཐོག་བཞག་གི་མེད་ཟེར་བ་ན་གཞུག་ལ་མངའ་རིས་རེད། བོད་པ་ཚང་མ་མ་རེད། ཆུ་ཐོག་བཞག་གི་མེད་ཟེར་བ་ཡོད། གཙང་པ་རེད། རིག་པ་འགོ་སོང་རེད་བ། གཙང་པ་རེད། བོད་པ་ཚང་མས་ཆུ་ཐོག་བཞག་གི་མེད་ཟེར་གི་རེད། གཞུག་ལ་རྔ་བ་རེད། བོད་པ་ཚང་མས་ཆུ་ཐོག་བཞག་གི་མེད། མཚོ་སྔོན་ ང་ཚོ་འདི་མ་ད་འདི་2008ལོ་ལ་2008ལོ་ལ་དཔའ་བོ་2008ལོ་ལ་དཔའ་བོ་རུང་རྒྱས་ཨ་གྲགས་ཟེར་ཏེ་ལི་ཐང་རེད་བ། དྲང་པོ་བཤད་ན་ང་ཚོ་ཚང་མ་ཡིན་ད་ང་ཚོ་ཚང་མ་དཔའ་བོ་ལ་བརྩི་གི་ཡོད་རེད། ད་ག་ནང་བཞིན་སྤྲུལ་སྐུ་བསྟན་འཛིན་བདེ་ལེགས་མཆོག་སྤྲུལ་སྐུ་བསྟན་འཛིན་བདེ་ལེགས་འདྲ་བོ་ན་ལི་ཐང་རེད་བ། ད་ལྟ་ཚང་མ་ཡིས་ཆ་བཞག་གི་ཡོད་རེད། ད་ག་ནས་སྤྲུལ་སྐུ་བསྟན་འཛིན་བདེ་ལེགས་ཀྱི་སྲས་མོ། སྲས་མོ་དེ་ད་ཚ་མོ་ཚ་མོ་དེ་ཡིན་ན་ཨ་རི་དུ་བ་ཕེབས་ལས་འགུལ་སྤེལ་ག་འགྲོ་དུས་ག་ལ་ང་ཚང་མ་གི་ལི་ཐང་ཡིན་མིན་ལྟ་གི་ཡོད་མ་རེད། དྲང་པོ་བཤད་ན། ད་ག་ནང་བཞིན་གྱི་ག་རེ་དེ་དོན་གྲུབ་དབང་ཆེན། ང་དོན་གྲུབ་དབང་ཆེན་ཆབ་སྲིད་ཀྱི་དཔའ་བོ་ཅིག་ལ་ངོས་འཛིན་བྱེད་དགོས་མ་གཏོགས་ཁོ་ཨ་མདོ་རེད། ད་ང་ཚོ་ལྟ་གི་མེད་ཨ་སུ་གང་གི། བྱས་ཙང་བྱས་ཙང་། ཨ་ནི་ད་སུད་སི་གི་ཨ་ལགས་འཇིགས་མེད་རེད། བྱས་ཙང་། འདི་འདྲའི་དབྱེ་བ་ཕྱེ་དེ་ན་ནི་དཔེར་ན་སུད་སི་ཆབ་སྲིད་བཙོན་པ་སྐད་གྲགས་ཆེན་པོ་རྟ་ནག་འཇིགས་མེད་བཟང་པོ་དགོངས་པ་རྫོགས་པའི་སྐབས་སུ་ང་ཚོ་སུ་གང་ལུང་པ་དབུས་གཙང་རེད། མདོ་སྟོད་ལྟ་མཁན་སུ་གང་མེད་པ་དངོས་གནས་སུ་ཆབ་སྲིད་ཀྱི་ད་བཙོན་ཟུར་དཔའ་བོ་ཅིག་གྲོངས་པ་རེད། ཚང་མས་ཀྱིས་ཁོང་གི་ལོ་རྒྱུས་ཀློག་ཡས་རེད། ཁོང་ལ་གདུང་སེམས་མཉམ་སྐྱེད་ཞུ་ཡས་རེད། དེ་འདྲ་བྱེད་དེ་གོ་ར། དེ་ཚོ་ཅིག་ཚེ་སྲོག་དེ་ཚོ་དཔེ་མི་སྲིད་པའི་གི་ད་སྡུག་ཅག་རེད། དེ་ཚོ་ང་ཚོ་སྒང་ལ་བསྡད་མཁན་ཚོས་ངེས་པར་དུ་འགན་འཁྱེར་ནས་དེ་ཚོ་དཔེར་ན་སྤེན་པ་ཚེ་རིང་འདྲ་བོ་ན་ཁ་ནས་ཞེ་པོ་ཅིག་བཏང་བསྡད་ཀྱི་རེད། ཁ་ག་ཚོད་ནོར་ན་ཨུ་ཚུགས་བརྒྱབ་ནས་བཤད་དེ་དེ་འདྲ་ག་དེ་འདྲ་བཤད་ན་ཡག་པོ་འདུག་འདི་ལུང་པའི་མིང་བཏོན་ནས་འདི་བྱས་ཡག་པོ་མ་རེད་ཟེར་ཡོད་ར། ར་མི་ལ་རང་བཙན་འདྲ་བོ་ཡིན་ན་ག་དུས་ཡིན་ནའི་ཁམས་པ་ཁམས་ལོང་མི་ལ་རང་བཙན་འདྲ་བོ་དེ་འདྲ་དང་ཐོགས་མེད་ཤཱསྟྲི་འདྲ་བོ་དེ་འདྲ་ལྷག་ནེ་པ་ལི་ལྷག་བསམ་ནེ་པ་ལི་དེ་ཚོ་ག་དུས་ཡིན་ནའི་ཨ་རོ་དང་རོབ་ཇོ་དེ་འདྲ་བཤད་འགྲོ་དེ་ཡིན་འདུག་དྲང་པོ་བྱས་ན། བྱས་ཙང་། ར། དེ་འདྲའི་ཚད་མེད་མི་འདུག་ད་ལྟ་ཡང་ངས་ད་ལྟ་སྤེན་པ་ཚེ་རིང་རྒྱུ་རྐྱེན་ལ་མ་བལྟ་དགོས་ནས་ཨ་ནི་ང་ཚོ་གི་འདི་འདྲ་བྱས་པ་འདི་ཕལ་ཆེར་འགྲིག་གི་མ་རེད་མདོག་མདོག་བཤད་དགོས་རེད་བ། ད་འདི་ཁོ་རང་སྒེར་གྱི་བསམ་སྤྱོད་ཅིག་རེད་བ། ཚོར་བ་ཅིག་རེད་བ། ད་ལྟ་བསམ་ན་འདི་གམ་ཅིག་ཡང་སྒེར་དུ་ལངས་ཡོང་དུས་རྒྱུ་དང་རྐྱེན་ལ་ལྟ་ནས་ལངས་རྒྱུ་རེད་མ་གཏོགས་ད་ག་ཅིག་ཁོ་རང་གིས་ཨ་ད་ག་རེ་བརྡ་ལན་སྤྲད་ཀྱི་ཡོད་ལབ་ན། མི་བདེ་སྲུང་ཅིག་དེ་ནང་ལོགས་ལ་འཛུལ་བྱས་དཀྲུག་ཤིང་རྒྱག་བྱས་ཨ་ནི་མི་དེ་ཚོ་འགྲོ་བཞག་པའི་གི་དེ་འདྲའི་གི་བརྡ་ལན་སྤྲད་ཉོན་མོངས་ལ་ནོར་བ་རེད། གཅིག་དེ་ཡིན་རེད་བ། ཉོན་མོངས་ལ་ཉོན་མོངས་ལ་ཌི་ལུ་ཤན་ལབ་ཀྱི་ཡོད། གཉིས་པ་དེ་ཁོ་རང་སོ་སོ་གང་བསམ་པ་ནང་ཆོས་ཀྱི་སྒོ་ནས་འགྲེལ་བཤད་རྒྱག་གི་འདུག་བྱམས་སྙིང་རྗེ་དགོས་རེད། ང་སྒང་ལ་སླེབས་དུས་ཁྱོད་རང་ཚོ་བྱམས་སྙིང་རྗེ་ག་པར་འགྲོ། ང་སྒང་ལ་སླེབས་དུས་ཁྱོད་རང་ཚོ་གི་ནང་ཆོས་དེ་ག་པར་འགྲོ། སྐད་ཆ་ག་རེ་བཤད་ཀྱི་ཡོད་ན་སྐད་ཆ་ཚོར་བ་སྒང་འགྲོ་ཅིག་མ་བཤད་རོགས་བྱེད། རེད་བ། ང་ཚོ་ཚོར་བ་སྒང་འགྲོ་ནས་སྐད་ཆ་བཤད་པ་ཡིན་ན་མི་མང་དེ་འདྲས་འཁྲུག་གི་ཡོད་རེད། འཁྲུག་ཡ་དེ། སོ་སོ་སྒང་ལ་སླེབས་དུས་རྒྱུ་དང་རྐྱེན་བལྟ་དགོས་ཡ་གཅིག་སོ་སོ་སྒང་ལ་སླེབས་དུས་ཙམ་པ་ནང་ཆོས་བྱས་བྱམས་སྙིང་རྗེ་གི་སྐད་ཆ་རོགས་བཤད། ང་སྒང་ལ་སླེབས་དུས་ཁྱོད་རང་ཚོའི་བྱམས་སྙིང་རྗེ་དང་རྒྱུ་དང་རྐྱེན་དེ་ག་པར་འགྲོ་རེད། ངའི་ནང་མི་བཞི་ཁྱོད་རང་ཚོ་གི་མི་ཚེ་ནག་དུང་པའི་བཟོ་ཡ་གི་འབད་བརྩོན་བཏང་ཚར། སྤེན་པ་ཚེ་རིང་གི་སྐད་ཆ་དེ་ཚོ་བྱས་པ་དེ་ཡག་པོ་མ་རེད་ཟེར་ནས་སྐད་ཆ་བཤད་དགོས་དང་དངོས་གནས་བཤད་དགོས། ང་ཚོ་གིས་ག་རེ་བསམ་བློ་བཏང་ཡ་རེད་ལབ་ན། སྤེན་པ་ཚེ་རིང་གི་ད་ལན་སྐད་ཆ་འདི་སྤྱི་ཚོགས་ནང་ལ་ག་པར་འགྲོ་བ་ཡིན་ན་སྐད་ཆ་སྤྱི་ཚོགས་དཀྲུག་ཡ་མ་གཏོགས་སྐད་ཆ་སྤྱི་ཚོགས་ལ་ལྷིང་རྒྱབ་ཡ་སྐད་ཆ་གནང་གི་ཡོད་མ་རེད། ད་ལྟ་Radio Free Asia རེད། Radio Voice of America རྡོ་རྗེ་ཚེ་བརྟན་གྱིས་ད་ལྟ་ཉེ་དུས་ནང་ལོགས་ལ་ག་རེ་ཆོས་བརྒྱུད་ཁག་གི་སྤྱི་འཐུས་ལ་དྲི་བ་ག་འདྲས་བཏང་གི་འདུག་ལོ་རྒྱུས་སྒང་ལོགས་ལ་དེ་འདྲ་དྲི་བ་བཏང་མྱོང་ཡོད་རེད་པས་ཁོང་ཚོ། ཆོས་བརྒྱུད་ཁག་གི་སྤྱི་འཐུས་དགོས་རེད་དང་དགོས་མ་རེད། དེ་ཁོའི་དྲི་བ་བཏང་སྟངས་དེ་ཚོ་དེ་དང་མཐུན་ནས་འགྲོ་དགོས་རེད། ད་དེ་ཚོ་ཚང་མ། ཁོ་རང་གར་ཅིག་བསྟུན་མཁན་འདི་གམ་ཞིག་ངའི་དྲི་བ། ཁོང་ཚོ་འཁྲུག་པ་རྐྱང་ས་བརྒྱབ་བསྡད་ཅིག་ཞབས་འདེགས་ཞུ་བསྡད་ཀྱི་འདུག་ཟེར། དེ་ནང་ནས་ཆོས་བརྒྱུད་ཁག་གི་སྤྱི་འཐུས་རྣམ་པ་ཚོ་དཔེ་དེ་ལྟ་སྟངས་ཡག་པོ་རང་ཡོད་མ་རེད། སྤྱི་ཚོགས་ཐོག་ན། དེ་མ་ཟད་པའི་ཆོས་བརྒྱུད་ཁག་གི་སྤྱི་འཐུས་དེ་དགོས་མི་འདུག་ཆོལ་ཁ་གི་དེ་གི་འགྲིག་གི་འདུག་ཟེར་མཁན་ཅིག་དང་། ཆོས་བརྒྱུད་ཁག་གི་སྤྱི་འཐུས་དགོས་མི་འདུག་ཟེར་མཁན་དེ་ཁྱེད་རང་ཐུགས་ན་དགོས་འདུག་དགོས་མི་འདུག་ད། དེ་རེད་ཤག་དམ་ཚིག་ལགས། རེད་རེད། འོ་རྡོ་རྗེ་ཚེ་བརྟན་ཡོང་དེ་རེད། ཁོང་ཚོ་དེ་ཚོ་ཚང་མ་ཁོང་ཚོ་གི་ད་གཅིག་གི་སྤེན་པ་ཚེ་རིང་གི་རྒྱབ་མདུན་བྱས་བྱས་རེད་བ། ད་དེ་སྤེན་པ་ཚེ་རིང་ལ་མི་ག་སྟོབས་ན་འདི་གམ་གཅིག་གི་35000་ཚག་གཅིག་གི་འོས་ཤོག་བླུགས་ཡོད། ད་འདི་ཚང་མ་གི་མ་རེད། ད་མི་ཡང་ང་ཚོ་ཡང་འགན་འཁྱེར་བའི་ཐོག་ནས་སྐད་ཆ་བཤད་ཀྱི་ཡོད། ད་ང་འདྲ་བོ་བྱས་ན་ད་ག་ར་ཞིག་བསྟན་འཛིན་ལུང་རྟོགས་ཁོ་ན་ཨ་ནུ་བཏང་ཡ་ད་རང་རེད། མི་རེ་ཟུང་ཅིག་འདི་ནང་ལོགས་ལ་སྤེན་པ་ཚེ་རིང་ལ་ཡང་ལམ་སྟོན་བྱེད་མཁན་དང་སྤེན་པ་ཚེ་རིང་ལ་ཡང་མིག་བཙུམ་ནས་རྒྱབ་སྐྱོར་བྱེད་བསྡད་མཁན་རེ་ཟུང་ཅིག་གི་སྤྱི་ཚོགས་ནང་ལོགས་ལ་ད་འདི་མུ་མཐུད་ནས་སྤེན་པ་ཚེ་རིང་སྐད་ཆ་ཅིག་བཤད་པ་དེ་འདི་ལ་ཡང་རྒྱབ་གཉེར་བྱས་ཅིག་ང་ཚོ་དམག་མི་ཡིན་ན་covering fire ལབ་དགོས་ར། ཀ་བ་རིང་སྤྲད་ཅིག་ཡོང་བསྡད་ཀྱི་འདུག་ཨ། འདི་གིས་སྤྱི་ཚོགས་ལ་ཕན་གྱི་རེད། རྩ་དོན་ལ་ཕན་གྱི་རེད། ག་རེ་ལ་ཕན་གྱི་ཡོད་རེད། བྱས་ཙང་བཀའ་མོལ་དེ་ཚོ་དྲན་དེ་ཚོ་ཅོ་ཧམ་པ་ཚེ་རིང་ལ་ཡ་རྒྱབ་སྐྱོར་བྱས་བྱས་ད་ལི་2022ནང་ལ་འོས་ཤོག་བླུགས་བཞག་མཁན་དགོངས་པ་བཞེས་དགོས་ཀྱི་རེད། རྣམ་པ་ཚོ་གི་འཐུས་ཤོར་ག་པར་ཕྱིན་ཤག་རྣམ་པ་ཚོ་གི་བསམ་བཞག་པ་ནང་བཞིན་གཅིག་གི་ཁོ་རང་འདི་སྒང་ལོགས་ལ་བབས་ཐུབ་ཀྱི་འདུག་ཐུབ་ཀྱི་མི་འདུག་འདི་དགོངས་པ་ངས་དངོས་གནས་དགོངས་པ་བཞེས་དགོས་རེད་བསམ་ས་རེད་ཞིག་དྲན་གྱི་ཡོད། ད་ང་ཚོ་ད་ལྟ་ལ་དྭགས་ནང་ལོགས་ལ་སྐྱབས་མགོན་རིན་པོ་ཆེ་ལོ་གསུམ་རྗེས་ལ། ད་ཕལ་ཆེར་19 20 21 22ལོ་གསུམ་རྗེས་ལ་ཀོ་རོ་ན་དེ་འགོ་བཙུགས་པ་ནས་བཟུང་ནས་ད་ལན་ཙམ་པ། འཛམ་བུ་གླིང་དངོས་གནས་ངས་འདི་མེད་ད་ཁ་བཏང་བ་འདི་འདྲའི་གལ་མེད། སྐྱབས་མགོན་རིན་པོ་ཆེ་ཆིབས་བསྒྱུར་ག་པར་གནང་དགོས་ན་འཛམ་བུ་གླིང་ཚང་མ་མཐོང་ཆ་སྤྲད་དགོས་རེད། ལ་དྭགས་མི་མང་གི་སེམས་པ་རྣམ་དག་གི་རེད། སྐྱབས་མགོན་རིན་པོ་ཆེ་གསུང་གི་འདུག་ལྷག་བསམ་རྣམ་དག་གི། ང་ཚོ་མཐོང་ཡས་འདུག་བ། ད་དེ་འདྲའི་སྐབས་ནང་ལ་ང་ཚོ་ཆབ་སྲིད་དབུ་ཁྲིད་ཡང་ཡོད་མ་རེད། གར་ཕྱིན་འགྲོ་དགོས་མ་ཁོས་སྔས་མ་ནས་མོན་རྟ་དབང་ལ་འགྲོ་གི་མེད། ཨ་ནི་འདི་གི་རྒྱ་ནག་ལ་ཡང་ཕོག་ཐུག་ཤོར་གི་འདུག་ད་དེ་གང་ལྟར་རྒྱ་གར་གཞུང་ལ་ཡང་དཀའ་ངལ་འཕྲད་ཀྱི་འདུག་དཀའ་ངལ་འཕྲད་ཀྱི་འདུག་ལབ་དགོས་ར། ད་ལ་དྭགས་ལ་ཁོ་ཨ་ནི་ཨ་འདའི་འགྲོ་གི་མེད་ན་མ་འོངས་པ་སྐྱབས་མགོན་རིན་པོ་ཆེ་ཆིབས་བསྒྱུར་མར་ཕེབས་ཚར་རྗེས་ལ་ཁོ་རང་ཡང་འོས་བསྡུ་འདི་དང་སྦྲགས་བྱས་ཡང་ལ་དྭགས་གཅིག་འགྲོ་གི་རེད། འདི་ཚོ་ཚང་མ་ཁོས་ཀྱི་ཆབ་སྲིད་འདི་ཚོ་སྲིད་ཇུས་འདི་ཚོ་དཔེ་བཙོག་པོ་རེད་དོ། སྤྱི་ཚོགས་ལ་ཕན་ཡ་མེད་སྐྱོ་གི་ཆབ་སྲིད་དང་སྲིད་ཇུས་རེད་དོ། སྤྱི་ཚོགས་ཨ་མདའ་དོང་ནི་ད་ལྟ་ངས་ད་ལྟ་ཡང་ང་གི་མུ་མཐུད་ནས་རེད་བ། འདི་ལ་ཡང་བཅོས་ཡང་བཅོས་ཅིག་བཤད་བསྡད་དགོས་ཡ་འདི། ང་རང་ཚོ་མི་མང་དཀྱུས་མ་ཚོ་གི་ད་དངོས་གནས་དྲང་གནས་ཆབ་སྲིད་སྒང་ལོགས་ལ་ངེས་པར་དུ་དགོངས་པ་བཞེས་དགོས་དགོས་རེད་བ། ད་དེ། ད་ང་ཚོ་གི་1959བོད་ནས་མར་རྒྱ་གར་ལ་སླེབས་པ་ནས་བཟུང་ད་བར་དུ་ནང་ལོགས་ལ་བཀའ་བློན་ཁྲི་པ་རབ་དང་རིམ་པ་བྱུང་རེད། སྲིད་སྐྱོང་དང་པོ་མི་མང་གི་བདམས་ཐོན་སྒང་ནས་སླེབས་བཞག་པ་དེ་ཚོགས་གཙོ་ཟུར་པ་ག་རེ་ཟ། སྲིད་ཟུར་མཁས་དབང་བློ་བཟང་སེང་གེ་ལགས། ང་ཚོ་ཚང་མ་གི་མཐོང་ཡ་ཡོད་རྒྱུ། ལག་པ་ཐུག་ཡ་ཡོད་རྒྱུ། གོ་ཡ་ཡོད་རྒྱུ། འདྲའི་གཅིག་གི་སྤྱི་ཚོགས་ནང་ལ་ཡར་རྒྱས་བཏང་ཡོད་རེད། གནས་ཆུང་གི་ཡིན་ན་འདྲ་འདུག་གནས་ཆུང་སྐུ་རྟེན་གྱི་ཡིན་ན། བྱ་དགའ་གསོལ་རས་ག་རེ་ཅིག་གནང་ཡོད་མ་རེད། དྲི་བ་རེད་དྲི་བ། ད་རེས་ཡ། སྤྱི་ཚོགས་དེ་གམ་ཅིག་འཁྲུག་ནས་འགྲོ་གི་ཡོད་རེད། སྤྱི་ཚོགས་ནང་ལོགས་ལ་བདེ་པོ་ཡོང་གི་ཡོད་མ་རེད། གནས་ཆུང་གི་གསོལ་རས་གནང་གི་ཡོད་རེད། དེ་དྲི་བ་རེད། ང་ནི་མི་དཀྱུས་མ་ཅིག་རེད་བ། དེ་ཡང་གནས་ཆུང་རང་གི་ལན་རྒྱག་ཡ་ཡོད་ཀྱི་རེད་བ། སོང་ཙང་འདི་ཚོ་དྲན་འདི་ཚོ་ངས། ད་རེས་ང་ཚོ་མི་དཀྱུས་མ་ཅིག་སླེབས་བྱས་གནས་ཆུང་སྐོར་ནང་ལ་བཤད་བསྡད་པ་ཡིན་ན། ད་ཡང་ང་ཚོ་ལྷ་སྲུང་བསྟེན་གི་འདུག་ག་རེད་ལབ་གི་རེད། ད་ལྟ་ང་ཚོ་རྨ་ཅིག་ཡག་པོ་ཞིག་གསོས་ཐུབ་ཡོད་མ་རེད། ཡང་ཅོ་རྨ་གཞན་པ་ཅིག་སླེབས་ཡོང་གི་རེད། འདི་འདྲའི་སྐབས་ནང་ལོགས་ལ་རེད་བ། གནས་ཆུང་སྐུ་རྟེན་གྱིས་ཟེར་གི་ཡོད་ན་ངས་ནི་ལག་པ་ཐལ་མོ་སྦྱར་བྱས་འབོད་སྐུལ་ཡིན། གནས་ཆུང་སྐུ་རྟེན་གནས་ཆུང་སྐུ་རྟེན་རང་བྱས་བྱས་བཞུགས་པ་ཡིན་ན་ཡག་པོ་ཡོད་རེད། ཐུགས་མཉེས་པོ་ཡོད་རེད། ད་ལྟ་སྐྱབས་མགོན་རིན་པོ་ཆེ་གིས་ཐུགས་མཉེས་པོ་དེ་གམ་གནང་གི་ཡོད་རེད། མི་མང་སྟོབས་ན་དེ་གམ་ཅིག་གིས་བརྒྱ་ཆ་99.9དང་ཚེག་9 གིས་ཡིད་ཆེས་དང་དད་པ་བྱས་ནས་བཞུགས་བསྡད་ཀྱི་ཡོད་རེད་བ། མི་མང་ཚོ་གིས། གནས་ཆུང་སྐུ་རྟེན་གྱིས་ད་ག་རང་བཞུགས་ཐུབ་པ་ཡིན་ན་ཡག་པོ་ཡོད་རེད་བསམ་གྱི་འདུག་རེད་བ། ཁོ་རྒྱབ་མདུན་གྱི་དམིགས་ཡུལ་ག་རེ་བྱས་གནང་ཡོད་མེད་ང་དེ་འགྲེལ་བཤད་རྒྱག་ཡ་མེད། ངས་ཧ་གོ་གི་མེད། ང་དྲི་བ་ཡང་མེད། རྒྱབ་མདུན་གྱི་དམིགས་ཡུལ་ག་རེ་ཡོད་ནའི་དེ་འདྲས་ཀྱི་གསོལ་རས་དང་བྱ་དགའ་གནང་དགོས་ཡ་གི་རྒྱུ་མཚན་ཁོ་རང་མི་འདུག་གནང་དགོས་ཀྱི་ཡོད་ན་འདི་གནང་ཡ་འདི་སྔ་དྲགས་མ་རེད་པས། མེད་ན་ནི་ཕྱི་དྲགས་མ་རེད་པས། དྲི་བ་རེད་བ་ད། འདི་ཡ་མཚན་པོ་ཞེ་པོ་རེད་བ། ལོ་རྒྱུས་ནང་ནི་བཀའ་བློན་ཁྲི་པ་རབ་དང་རིམ་པ་བྱུང་ཡོད་རེད། སྐྱབས་མགོན་རིན་པོ་ཆེ་བཀའ་བློན་ཁྲི་པ་གནང་ནས་བཞུགས་ཡོད་རེད། ལོ་སྟོང་ཕྲག་འདི་གམ་ཅིག་བཞུགས་ཡོད་རེད། དེའི་རྗེས་ལ་ཟམ་གདོང་རིན་པོ་ཆེ་བཀའ་བློན་ཁྲི་པ་བྱས་ནས་བཞུགས་ཡོད་རེད། གནས་ཆུང་གིས་འདི་འདྲ་གནང་རེད་ཟེར་བ་གོ་རྒྱུ་མི་འདུག་ཁོ་གཉིས་ལ་ཡ་ལ་ཟེར་ར། འདི་ཡང་རེད་དོ། འདི་ཡང་ཆེན་པོ་རེད་དོ། སོང་ཙང་འདི་འདྲ་ཡིན་དུས་ཙང་ང་ཚོ་ག་རེ་ཡིན་ན་ད་རེས་སྐབས་ནང་ལོགས་ལ་རེད་བ། ངེད་ཀྱི་ད་ག་རང་ཡིན་ད། ཁྱོད་ཧམ་པ་ཚེ་རིང་ལ་མིག་བཙུམ་ནས་རྒྱབ་སྐྱོར་བྱེད་མཁན་ཁྱོད་རང་ཚོ་གི་བདག་དབང་རེད། 2022་ནང་ལ་ཁྱོད་རང་ཚོ་གི་མངོན་འདོད་ཅིག་བསམ་མནོ་ཅིག་འཁྱེར་བྱས་རྒྱབ་སྐྱོར་གནང་པ་རེད། ཁྱོད་རང་ཚོ་མངོན་འདོད་ང་ལ་བབས་མ་ཐུབ་པ་དེ་ཁྱོད་རང་ཚོ་གི་ཧ་གོ་གི་ཡོད་རེད། ཁྱོད་རང་ཚོ་ང་ཚོ་ནང་བཞིན་གདོང་སྟོན་བྱས་བཤད་ཐུབ་ཀྱི་ཡོད་མ་རེད། ཁྱོད་རང་ཚོ་སེམས་པ་ནང་ལ་ཡོད་རེད། ཡོད་པ་དེ་རེ་ཟུང་ཅིག་གིས་བཤད་ཀྱི་ཡོད་རེད། ནོར་ཤག་སྐུ་ངོ་གིས་བཀའ་མོལ་གནང་ཡ་དེ་ཐལ་དྲགས་ཤག་དེ་འདྲའི་བཤད་མཁན་མང་པོ་ཅིག་ཡོད། ད་འདི་སེམས་པ་ནང་ལ་ཉར་བྱས་2026་ནང་ལོགས་ལ་སོ་སོ་གི་དངོས་གནས་དྲང་གནས་སྤྱི་ཚོགས་བོད་མིའི་སྒྲིག་འཛུགས་དང་བོད་བསྟན་པ་ཆབ་སྲིད་གཉིས་ལ་རང་དགོངས་པ་བཞེས་བྱས། ཨ་ནི་སོ་སོ་གི་ད་ལྟ་བསམ་པ་ནང་བཞིན་ཅིག་གི་དགོངས་པ་བཞེས་རོགས་བྱེད་ཟེར་ངས་འབོད་སྐུལ་ཡིན་རོ། འདི་དང་མཉམ་ ད་དེ་ང་ཚོ་ཆུ་ཚོད་1་དང་ཕྱེད་ཀ་ཟིན་འགྲོ་བྱེད་ཀྱི་འདུག་ད་ང་དུས་ཚོད་ཞེ་དྲག་མི་འདུག་ང་དེ་མཐའ་མ་དེ་ལ་ག་རེ་ཞུ་ཡོད་ན། ད་ཁྱེད་རང་གནས་ཆུང་གི་སྐོར་ཅིག་གསུངས་སོང་། དེ་དང་རྡོ་རྗེ་ཚེ་བརྟན་ག་རང་ཉིད་ཚིག་ཅིག་བཤད་ཀྱིན་ཡོད་ར། དེ་ནས་འོ་འདི་ཞུ། ད་ངས་དང་པོ་རྡོ་རྗེ་ཚེ་བརྟན་དེ་ཞུས་པ་ནི་རྡོ་རྗེ་ཚེ་བརྟན་ཡིས་དྲི་བ་བཏང་གནང་ཞུ་རོགས། སྤྱིར་བཏང་རྡོ་རྗེ་ཚེ་བརྟན་གྱིས་ད་ག་རེ་ཡིན་མིན་ང་ཞེ་པོ་ཞིག་རྒྱུས་མེད། འབྲེལ་བ་མེད་ར། ཧ་ད་གོ་གི་ཡོད། རྡོ་རྗེ་ཚེ་བརྟན་ལོ་རྒྱུས་ག་ལ་གང་འཚམ་ད་ཡིན་ན་ཆོ་མི་འདུག་ད་གང་ལྟར་རྡོ་རྗེ་ཚེ་བརྟན་གྱིས་ལེགས་དང་སྤྱི་ཚོགས་ནང་ལ་ནི་སྤྱི་ཚོགས་ནང་ལ་སྤྱི་འཐུས་ཚོ་ལ་ལྟ་སྟངས་ཡག་པོ་ཡོད་མ་རེད་སྐད་ཆ་འདི་བཤད་ཀྱི་འདུག་ཨ། ད་པ་རེད། འདི་སྤྱི་ཚོགས་ནང་ལ་ལྟ་སྟངས་ཡག་པོ་ཡོད་མ་རེད། ཁོས་སྤྱི་ཚོགས་འདི་སྤྱི་ཚོགས་ག་བ་ལ་ཆ་བཞག་ནས་བཤད་ཀྱི་ཡོད་མེད་འདི་ཅིག་ལྟ་དགོས་ར། ཁོ་རང་ཚོ་ད་ཝ་ཤིང་ཊོན་རྒྱལ་སའི་མངའ་ཁུལ། ཨ་རི་རྒྱལ་སའི་མངའ་ཁུལ་གྱི་ལབ་ཀྱི་འདུག་ནམ་རྒྱུན་ཁོ་རང་ཚོའི་ནང་ལ་ད་མང་ཆེ་སྤེན་པ་ཚེ་རིང་རྒྱབ་སྐྱོར་བ་རེད། ད་འདི་གཞི་ལ་བཞག་གིན་བཤད་ཀྱི་ཡོད་ན་དེ་ནི་ང་ཚོ་བོད་འདིའི་རྒྱུ་མཚན་བཟུང་སྟེ་ཁ་ལ་སྤྱི་ཚོགས་ལ་ན་འགྲིག་གི་མ་རེད་བ། སྤྱི་ཚོགས་ཀྱི་ད་ཆ་1%ཡིན་གྱི་རེད། ཕལ་ཆེར་ཕལ་ཆེར། སྤྱི་ཚོགས་ལ་ནི་ཁ་ན་ཁྱེར་ན་ཡང་མིན་ན་སྤྱི་ཚོགས་ཀྱི་20%ཉུང་མཐའ་དུ་ལོངས་དགོས་རེད་ད། 20%འདྲ་བོ་ཅིག་གིས་སྤྱི་འཐུས་ཡག་པོ་མི་འདུག་ལབ་ན་ད་དངོས་གནས་སྤྱི་ཚོགས་ནང་ལ་ཡག་པོ་མི་འདུག་ལབ་ན་འགྲིག་གི་རེད། དེ་མིན་པ་ལ་དེ་འདྲ་ལབ་བསྡད་པ་ནོར་བ་གཅིག་རེད། དངོས་གནས་ཀྱང་ཁོ་རང་ག་རེ་ལབ་དགོས་ཟེར་ན་སྤྱི་ཚོགས་ནང་ལ་སྤྱི་འཐུས་ལ་ལྟ་སྟངས་ཡག་པོ་ཡོད་མཁན་དང་མེད་མཁན་ཕྱོགས་གཉིས་འདུག་འདུག་བཤད་དགོས་རེད་བཤད་ན་རོ་ཡ། གཉིས་པ་ནི་ཁོས་ག་རེ་ལབ་ཟེར་ན་ཨ་ནི་ཆོས་བརྒྱུད་སྤྱི་འཐུས་ལ་ལྟ་སྟངས་ཡག་པོ་མི་འདུག་ལབ་སོང་། དེ་ཡིན་པ་ཡིན་ན་ཁོ་རང་གིས་ཡང་རྒྱལ་ས་མངའ་ཁུལ་དང་སྤེན་པ་ཚེ་རིང་རྒྱབ་སྐྱོར་བ་དེ་འདྲའི་ཁ་ལ་ཉན་ནས་བཤད་ཀྱི་ཡོད་ན་དེ་སྤྱི་ཚོགས་མཚོན་གྱི་ཡོད་མ་རེད་བ། ང་དང་ང་འདྲ་བ་མང་པོ་སྟོང་ཕྲག་མང་པོ་གིས་ཆོས་བརྒྱུད་སྤྱི་འཐུས་ལ་100%རྒྱབ་སྐྱོར་བྱས་བསྡད་མཁན། སྤྱི་འཐུས་ཚོ་ལ་100%རྒྱབ་སྐྱོར་བྱས་བསྡད་མཁན། ང་འདྲ་བ་ཡིན་ན་སྤྱི་འཐུས་དབྱེ་བ་མེད་པའི་ཐོག་ནས་དངོས་གནས་བཀུར་འོས་སྤྱི་འཐུས་ཟེར་ནས་མིང་བཏགས་ནས་འགྲོ་བསྡད་མཁན་མི་དེ་འདྲ་ཡིན་རོ། དགའ་ན་རེད་མ་དགའ་ན་རེད། རྒྱ་གར་ཡིན་ན་རྒྱ་གར་ནང་ལ་ཆ་མཚོན་པ་ན་མ་ནི་ཡ་སན་སད་ལབ་རེད། མ་ནི་ཡ་སན་སད་ཟེར་དུས་ད་བཀུར་འོས་སྤྱི་འཐུས་ཟེར་གོ་རེད། ད་གང་ལྟར། དེ་འདྲ་ཡིན་དུས་རྡོ་རྗེ་ཚེ་བརྟན་གྱིས་དང་པོ་དྲི་བ་བཏང་སྟངས་ཁོ་རང་དྲི་བ་གིས་ག་རེ་མཚོན་དགོས་ས་རྐང་བཙུགས་ནས་སྤྱི་འཐུས་དེ་ཚོ་ལ་ལྟ་སྟངས་སྤྱི་འཐུས་གཟུགས་བརྙན་ནག་པོ་བཟོ་ཡས་ཀྱི་འབད་བརྩོན་བྱས་ནས་དྲི་བ་བཏང་ཡོང་། ཚིག་ཁོ་རང་ང་ཚོ་ཧ་གོ། ཀུན་སློང་ག་རེ་ཡིན་མིན་ང་ཚོ་ཧ་གོ་མ་ཡིན་ནའི་ཚིག་དེར་ལྟ་བ་ཡིན་ན་དང་པོ་ཁོ་རང་ནི་སྤྱི་ཚོགས་ནང་ལ་སྤྱི་འཐུས་ལ་ལྟ་སྟངས་ཡག་པོ་མི་འདུག་དེ་ལབ་ཡོང་གི་འདུག་ད་ཁོས་ཀྱི་གསར་འགྱུར་དེ་གལ་སྲིད་བོད་ནང་ཉན་གྱི་ཡོད་པ་ཡིན་ན་བོད་ནང་ཁོ་ཚོ་ག་རེ་དགོངས་ཀྱི་རེད། ཁོ་ཚོ་བཙན་བྱོལ་སྤྱི་ཚོགས་ཞེ་པོ་ཉམས་ཞིབ་བྱེད་དུས་ཚོད་མི་འདུག་ད་ཁོ་ཚོ་ག་རེ་ཡ། ད་བཙན་བྱོལ་སྤྱི་ཚོགས་ཚོ་སྤྱི་འཐུས་ལ་ལྟ་སྟངས་ཡག་པོ་ཡོད་ས་མ་རེད་བསམ་གྱི་རེད་བ། ག་ལེ་ག་ལེ་འདི་རྒྱ་མི་གི་ལག་པ་རྒྱ་མི་ག་ལ་རེད། ད་ཁྱེད་རང་ཚོ་རྡ་རམ་ས་ལ་སྤྱི་འཐུས་ལྟ་ད་ལ་སྤྱི་ཚོགས་ཁོ་རང་སྤྱི་འཐུས་ལ་མོས་མཐུན་ཡོད་མ་རེད། སྡུག་ཉེས་ན་ཏཱ་ལའི་བླ་མ་བསྐོས་ཕལ་ཆེར་ལ་དོ་ཧོ་རྒྱ་མི་གི་ཡོད། སྡུག་ཉེས་འདི་ལ་དོ་ཧོ་ཚིག་དེ་རྡོ་རྗེ་ཚེ་བརྟན་གྱི་ཚིག་ཚོ་སུ་ལ་ཕན་གོ་སུ་ལ་གནོད་གོ་འདུག་བསམ་སྟངས་བ་གཅིག་དེ་རེད། མེད་ན་དང་པོ་ནས་སྤྱི་ཚོགས་ནང་ལ་ལྟ་སྟངས་ཡག་པོ་ཡོད་མཁན་ཅིག་མེད་མཁན་ཅིག་ཡོད་རེད། ཆོས་བརྒྱུད་སྤྱི་འཐུས་ཆ་མཚོན་པ་ཡིན་ན་ལྟ་སྟངས་ཡག་པོ་གཉིས་ཀ་ཡོད་རེད། འདི་ནང་ལ་སྤྱི་ཚོགས་ནང་ལ་རིགས་གཅིག་གིས་ཨ་ནི་ཆོས་བརྒྱུད་སྤྱི་འཐུས་མི་དགོས་ལབ་པ། རིགས་གཅིག་ཡང་དགོས་ལབ་དགོས་རེད། དེ་འདྲ་བྱས་ན་ཁོ་སྐད་ཆ་གཙང་མ་རེད་བ། དྲང་པོ་བཤད་ན། བདེན་པ་བདེན་པ། རྡོ་རྗེ་ཚེ་བརྟན་གྱིས་ཚང་མ་ཕྱོགས་གཅིག་ལ་དྲངས་ཡོང་གི་འདུག་སྤྱི་ཚོགས་ནང་ལ་ལྟ་སྟངས་ཡག་པོ་ཡོད་མ་རེད། ཆོས་བརྒྱུད་སྤྱི་འཐུས་ལྟ་སྟངས་ཡག་པོ་ཡོད་མ་རེད། སྤྱི་ཚོགས་ནང་ལ་ཆོས་བརྒྱུད་སྤྱི་འཐུས་མི་དགོས་ལབ་ཀྱི་ཡོད་རེད་ཟེར་དེ་འདྲ་ལབ་ཡོང་གི་འདུག་དེ་འདྲ་ལབ་ནས་དངོས་གནས་ཚིག་ནང་ལོགས་ལ་ང་ཚོ་མཚན་ཉིད་པ་སྐད་ཆ་མ་ཚིག་ལ་ཞིབ་ཆ་མི་འདུག་ཚིག་ལ་ཞིབ་ཆ་མེད་པའི་ཐོག་ནས་ཡོངས་གྲགས་ཀྱི་གཟུགས་བརྙན་ནག་པོ་ཅིག་ཏུ་བཟོས་བཞག་གི་འདུག་དེ་དངོས་གནས་རྡོ་རྗེ་ཚེ་བརྟན་གྱིས་སྤྱིར་བཏང་གི་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཨ་རིའི་རླུང་འཕྲིན་ཁང་དུ་ལྟ་སྟངས་ཡག་པོ་ཡོད་མ་རེད། ད་སྤྱི་ཚོགས་ནང་ལོགས་ལྟ་སྟངས་ཡག་པོ་མེད་མཁན་དཔེ་མི་སྲིད་མང་པོ་ཡོད། ད་གང་ལྟར་ང་རང་སྒེར་ལ་ཆ་མཚོན་པ་ང་ལ་དེ་འདྲའི་ལས་ཀ་ན་བོད་རྒྱལ་ལོགས་ལ་ཡ་དྲ་ཚོགས་ཡོད་རེད། སྔོན་མ་བལྟས་ན་ཝོའི་སི་ཨ་མི་རི་ཀ་མི་དེ་ནས་ང་ལ་འབྲེལ་བ་བྱས་རྗེས་ཁྱོད་ཚོགས་པ་ནང་ལ་ངེད་ཀྱི་གསར་འགྱུར་བསྐུར་ཆོག་རོགས་ཞུ་ཅིག་ལ་ང་ལ་ལབ་སོང་ར། ངས་ཉི་མ་གཉིས་ལན་བརྒྱབ་མེད། ཉི་མ་གསུམ་པ་བཞི་པ་དེ་ལ་ངས་ལན་ད་ལྟའི་གནས་སྐབས་སུ་ང་ཚོ་སྤྱི་ཚོགས་ནང་ལ་ཁྱེད་རང་ཚོ་ལ་ལྟ་སྟངས་ཡག་པོ་ཞེ་དྲག་མི་འདུག་ཟེར། རིགས་གཅིག་གིས་ལྟ་སྟངས་ཡག་པོ་ལྟ་གི་མི་འདུག་སོང་ཙང་ངས་ཆོག་མཆན་སྤྲད་ཀྱི་མེད་ལབ་ཡིན་ར། དེ་ང་རང་འདོད་པ་ར། དེ་ངའི་ཚོགས་པ་ར། ཡིན་ད་ཡིན་ད། རེད་བ། འདི་ང་རང་སྒེར་གྱི་དེ་ཉམས་ལེན་ད་མི་སྲིད་ལག་ལེན་འདྲ་བོ་གཅིག་དེ་རེད། ད་གཉིས་པ་དེ་གནས་ཆུང་གི་ཐོག་ནས་ཅིག་ཞུ་ན་བསམ་སོང་། གནས་ཆུང་གི་དེ་སྤྱིར་བཏང་གནས་ཆུང་ད་གནས་ཆུང་ཟེར་ཡས་དེ་འཇིག་རྟེན་པའི་ལྷ་རེད། ངའི་ལབ་དགོས་མ་རྒྱལ་བ་རིན་པོ་ཆེ་གསུང་གི་རེད། ད་འཇིག་རྟེན་པའི་ལྷ་རེད། དེ་ཚོ་ག་ཟེར་ན་ལྐོག་གྱུར་རེད། ལྐོག་གྱུར་ཟེར་ན་ང་ཚོ་མཐོང་མ་ཐུབ་པའི་གནས་ཚུལ་ཅིག་རེད། དེ་འདྲ་ཡིན་དུས་དེ་ཚོ་ག་ལ་ང་ཚོ་ཡག་འདུག་ལབ་ཡས་དེ་ང་གས་ཞུ་ཡས་མེད་རེད་བ། ཡིན་པ་ངས་ག་རེ་ཞུ་གསུང་གི་ཡོད་ལབ་ན། དཔེར་ན་ང་རང་ཚོ་སྤྱི་ཚོགས་ནང་ལ་སྔོན་མ་ཚེ་རིང་ལྕང་ང་ཟེར་སྐད་གྲགས་ཆེན་པོ་ཅིག་བྱུང་རེད། ད་ལ་ཚེ་རིང་ལྕང་ང་ཟེར་རྡ་རམ་ས་ལ་རྣམ་པ་ཚོ་མཁྱེན་གྱི་རེད། ཚེ་རིང་ལྕང་ང་ད་དེང་སང་ཚེ་རིང་ལྕང་ང་ག་བར་འདུག་འདི་ང་ཚོ་ལྟ་དགོས་རེད། དེང་སང་ཚེ་རིང་ལྕང་ང་གི་གནས་སྟངས་ག་རེ་ཆགས་བསྡད་ཤག་ཁ་སང་ཁེ་ཉིན་དང་ཚེ་རིང་ལྕང་ང་འགྲོ་བས་ན་བལ་ཡུལ་དང་བོད་ས་མཚམས་དུ་གནས་སྐོར་ཕེབས་འགྲོ་བསྡད་ཤག་རེད་བ། ཚེ་རིང་ལྕང་ང་གཅིག་དེ་རེད། ད་ཚེ་རིང་ལྕང་ང་གནས་སྟངས་ག་རེ་གཅིག་རེད། ད་གཉིས་པ་དང་གཉན་ཆེན་ཐང་ལྷ་རེད། གནས་ཆེན་ཐང་ལྷ་ཡིན་ན་ད་གནས་ཆེན་ཐང་ལྷ་ཁ་སང་སྔོན་མ་གནས་ཆེན་ཐང་ལྷ་གི་གཏད་འཇགས་འདྲ་བོ་ཞུས་བྱས། ད་ད་ལྟ་གནས་ཆེན་ཐང་ལྷ་བཟོ་ལྟ་ག་འདྲ་བཟོས་སྤྱི་ཚོགས་ཀྱི་ར། ད་འདི་ག་ལ་རྒྱ་རི་སྒྲོལ་མ་གིས་གྲོས་ཚོགས་ནང་ལ་གསལ་བཤད་ཡིན་མདོག་མདོག་ནག་པོ་བཟོ་གི་ཡིན་མདོག་གང་ལྟར་མ་ལྟར་གནས་ཆེན་ཐང་ལྷ་དང་པོ་ཁོ་རང་རླུང་ཚ་བོ་འདྲ་བོ་ཅིག་ད་གང་ལྟར་གནས་ཆེན་ཐང་ལྷ་འཇོག་འགྲོ་བཟོས་བཞག་སོང་། ད་བཟོ་ལྟ་དེ་ད་ད་ལྟ་ལྷག་བསྡད་པ་ད་གནས་ཆུང་མ་ལྷག་ཡོད་མ་རེད། ཡང་རྣམ་པ་ཚོ་མཁྱེན་གྱི་ད། སོང་ཙང་ད་དེ་གནས་ཆུང་གི་ཚིག་གོ་སྤྲད་ཟིན་ད། ཚིག་གོ་སྤྲད་ན་སྤྲད་དགོས་ན་སྤྲད་ན་སྤྲད་པ་ད་སོང་། དགེ་རྒན་ཅིག་གིས་དགེ་ཕྲུག་ལ་རྔན་པ་སྤྲད་དགོས་འདི་ང་ཚོ་ཆབ་སྲིད་བཟོ་ཡ་དེ་འདྲ་ཁྱད་ཡོད་མ་རེད་རོ་ཡ། ཡིན་ནའི་ད་ནང་ཚོ་གི་ད་འདི་ཆེན་པོ་ཞེ་པོ་བཟོས་རྗེས་ཅིག་ང་སྒྲ་སྒམ་ཆུང་ཆུང་ཞིག་ང་ལ་རོགས་པ་ཅིག་བཏང་སོང་ར། འདི་ན་ག་ལ་ཡོད་ལབ་ན་ད་གནས་ཆུང་གི་སྤྲད་རེད། ལོ་རྒྱུས་ནང་ཐེངས་མ་དང་པོ་རེད། ཨ་ནི་འདི་ཞེ་པོ་རེད་འདི་ལབ། འདི་རྗེས་ལ་ག་ལ་ཡོད་ལབ་ན། ད་འདི་ཡང་ལས་སླ་པོ་མི་འདུག་གནས་ཆུང་གི་མར་སྤྲད་དེ་སྤྲད་པ་མ་རེད། འདི་ཡང་ང་ཚོ་ཨིན་ཇི་སྐད་ཀྱི་ཨེགས་ཆེན་ཇི་ལབ་དེ་རེད། ད་བརྗེ་ལེན་རེད། ད་ཡང་ཡར་ཅིག་སྤྲད་དགོས་འདུག་ཡ་དྲང་པོ་བཤད་ན་ར། མར་ཅིག་སྤྲད་ཡར་ཅིག་སྤྲད་ན་འདི་ཧང་སང་དགོས་རེད་རེད། ང་ཚོ་བསམ་ན་ད་ར། ར་ངེད་ཀྱིས་ཨ་ནི་ཨ་ནུ་དང་སོ་ནང་ལ་ཕོན་ཅིག་སྤྲད། ཁྱེད་རང་ང་ཚོ་ཅིག་སྤྲད་དགོས་རེད་ལབ་ན་འདི་སྤྲད་པ་ལབ་ཀྱི་རེད། དང་པོ་ཉིད་ལ་འདི་ལབ་ཀྱི་ལབ་མ་འདི་བསམ་བློ་ཅིག་བཏང་དགོས་རེད་ར། རེད་ཚོ་རེད། ཨ་ནི་ད་གཅིག་དེ་རེད། གཉིས་ནས་ད་ཁ་སང་ག་ཅིག་ལབ་ན་ཁ་སང་ད་ང་ལ་འདི་སྒྲ་གི་དཔང་རྟགས་ཡོད་ན་ང་བཏང་གི་མེད་ར། ད་འདི་ཡང་མི་ཧ་གོ་ན་ཡག་པོ་མི་འདུག་ར། ཁོང་ཚོ་ཨ་ཅག་ཅིག་ག་ལབ་ན། ད་གནས་ཆུང་གིས་མར་གནང་ཤག་ད་དཔེ་སྐུ་ངོ་ལ་དཔེ་བསོད་བདེ་ཆེན་པོ་རེད། ཐེངས་མ་དང་པོ་རེད། ད་ཡང་ཡར་ཅིག་ཕུལ་དགོས་ཀྱི་ཡོད་ས་རེད། ཨ་ནི་ཡར་དེ་ལ་ཡང་གསེར་གྱི་ཚིག་གོ་དེ་ལ་འབུམ་གཅིག་དང་ད་ག་ཚོད་ཅིག་གནས་ཀྱི་ཡོད་ས་རེད། དེ་ལ་རྣམ་པ་ཚོ་རྩ་བའི་ཨ་ནི་དེའི་ཚིག་གོ་དེ་སྦྱིན་བདག་ཐོན་ཚར་ཤག་ད་ཡིན་ནའི་ང་རང་ཚོ་ཁ་ཚ་རྒྱ་མཚོ་ཆོས་སྡིངས་དང་དམ་ཚིག་དང་ཅི་ཅི་ཅིག་རེད་ལ། ཨ་ནི་ཞལ་འདེབས་ཕུལ་ན་ཡག་པོ་ཡོད། ད་ལན་ཞལ་འདེབས་འདི་ད་གནས་ཆུང་ལ་ཁ་ཐུག་འགྲོ་ཧ་ལམ་མ་ས། གནས་ཆུང་ཁོ་རང་དངོས་གནས་ལེན་གྱི་ཡོད་དེ་དོ་མ་རེད་བ། གནས་ཆུང་ལེན་མ་འདི་མི་དེ་ཁྱེར་འགྲོ་མ་རེད། གནས་ཆུང་ག་རེ་ཁྱེར་འགྲོ་ཡོད་ར། ཡ་འདི་མི་སྐུ་རྟེན་འདི་ཁྱེར་འགྲོ་ར། གཅིག་དེ། གཉིས་ནས་གལ་སྲིད་དངོས་གནས་སུ་སྦྱིན་བདག་འདྲ་བོ་ཅིག་རག་ས་ཡོད་ན་ཁ་ཆེར་པེ་ཤ་བསྡུ་དགོས་རེད་ནི། རོ་ཡ། ཕྱི་རྒྱལ་ལ་བཞུགས་མཁན་ཚང་མ་པེ་ཤ་མང་དྲགས། ཕྱི་རྒྱལ་ལ་བཞུགས་མཁན་ཚང་པེ་ཤ་ཟ་དཔེ་མི་སྲིད་དཀའ་ལས་ཡོད་རེད། ང་ཚོ་ཧ་གོ་རེད་ད། སོ་སོ་ཡིན་ན་ཕྱི་རྒྱལ་ལ་བསྡད་བསྡད་རེད། ཁ་ཆེ་བྱས་ནས་ཁ་ལ་སྤྱི་བཏང་སྦྱིན་བདག་རག་ས་བྱས་ས། སྤྱི་བཏང་སྦྱིན་བདག་རག་ཚར་ཡིན་ན་ཁ་ཆེ་ཐལ་བ་བསྡུ་དགོས་གཅིག་དེ་རེད། ཡིན་ན་སྦྱིན་བདག་ཁ་ཆེ་ནི་དགོས་དགོས་རེད། སྤེན་པ་ཚེ་རིང་བེ་ལོ་ཀུ་ལ་ཁང་པ་ཐོག་ཚད་ཡོད་པ་བརྒྱད་ལ་པེ་ཤ་ཡོད་འབུམ་50་60་བཏང་ཐུབ་དགོས་རེད། དེ་ཚིག་གོ་གཅིག་ཉོས་ལ་ཁ་སྤེན་པ་ཚེ་རིང་པེ་ཤ་ཡོད་མ་རེད་ནི། འདི་ཚོ་བསམ་ན་འོ་ར་འདི་ཚོ་ཚང་མ། རོ་ཡ། དངོས་གནས་སྤེན་པ་ཚེ་རིང་འདི་འདྲ་སྐྱོ་བོ་ཡིན་ན་དངོས་གནས་ཞལ་འདེབས་ཡིན་ན་ནི་སྤེན་པ་ཚེ་རིང་བེ་ལོ་ཀུ་ལ་ཁང་པ་ཐོག་ཚད་ཡོད་ཀྱི་འདི་འདྲ་རྒྱག་ཐུབ་ཀྱི་རེད། གནས་ཆུང་གི་ཚིག་གོ་གཅིག་ད་ཁོས་ཉོས་པེ་ཤ་ཡོད་ཀྱི་རོ། འདི་འདྲ་པེ་ཤ་མེད་ཡིན་གྱི་མ་རོ། ཁོ་རང་ལ་ར་སྒོ་གཅིག་བརྒྱབ་ན་སྒོ་10་ཕྱེ་བཞག་གི་ཡོད་ལ་ས། འོ་ལ་བྱས་ན་ཁོ་ཞེ་པོ་ཤེས་སོ་ཨ་སི་ཉི་མ། ཚིག་གོ་གཅིག་པེ་ཤ་ཉོས་པེ་ཤ་མེད་ན་འདི་འདྲ་དཔེ་མ་རེད་འདི་འདྲ་ནི། རོ་ཡ། སོང་ཙང་ང་ནི་འདི་གནས་ཆུང་གི་ཚིག་གོ་ཁོ་རང་སྤྲད་ཡོད་ན་ཡང་ང་ནི་ཧང་སང་མི་འདུག་སྤྲད་མེད་ན་ཧང་སང་མི་འདུག་རོ། ང་འདྲ་བོ་ལ་ཁེ་གོ་ཅིག་དགོས་ཡ་མེད། སོ་སོ་རང་ང་ནི་ང་རང་གི་བསམ་བཏང་ན་ནི་སོ་སོའི་གི་ད་རྐང་ལག་བེད་སྤྱོད་བྱས་ནས་པེ་ཤ་ཟ་ཡ་དེ་ལས་ཡག་འཛམ་བུ་གླིང་ལ་ཡོད་མ་རེད་བསམ་གི་ཡོད་རོ། ཡིན་ནའི་ད་ཁམས་མཚམས་མཚམས་ཆོས་ཁས་ལེན་གི་ཡོད་དུས་སོ་སོ་ལྷ་དང་བླ་མའི་བྱིན་རླབས་ལ་ཡ་དེ་ནི་ཡོད་རེད། འདི་ཚོ་གལ་ཆེན་པོ་རེད་རོ། ཡིན་ན་དེའི་རྒྱུ་མཚན་དུ་བཟུང་ཅིག་མི་དེ་ཆེན་པོ་ཡིན་པ་བཟོས། དེའི་རྒྱུ་མཚན་དུ་བཟུང་ཅིག་མི་དེ་གང་ལ་གང་འཚམ་འཇོན་ཐང་ཡོད་པ་དེ་འདྲ་གྲུབ་བསྡད་ན་འདི་མི་དེ་ལ་ཕན་ཚ་ལ་ལྷ་དེ་ལ་འདི་འགྲོ་གོ་ཞབས་འདྲེན་འགྲོ་གོ་རེད་ར། དཔེར་ན་ང་ཚོ་མི་ཁ་ཤས་ཀྱིས་ད་སོ་སོ་གི་ལས་ཀ་སྡུག་རུས་སྙིང་རྗེ་བྱས་མཐའ་མ་དེ་ལ་གོང་ས་ཆེན་པོ་གོང་ས་མཆོག་གིས་ཁོ་ལ་དཔེ་ཐུགས་མཉེས་པོ་གནང་གོ་རེད་ཟེར་དེ་འདྲ་ཡོང་གི་འདུག་བ། མི་དེ་མི་ཚེ་གང་ས་ལས་ཀ་སྡུག་ཅག་བྱས་མཐའ་མ་དེ་ལ་གོང་ས་མཆོག་མཉམ་དུ་པར་ཅིག་ཁྱེར་འདི་སྤྱི་ཚོགས་ནང་བསྟན། ད་དེ་ཞེ་པོ་རེད། གོང་ས་མཆོག་གི་ཐུགས་མཉེས་པོ་དེ་སུ་ལ་ཕན་གོ་རེད་དེ། དེ་ཁོས་གོང་ས་མཆོག་གི་ཞབས་འདྲེན་གོ་ར། དྲང་པོ་བཤད་ན་དེ་གོང་ས་མཆོག་ཕན་གྱི་ཡོད་མ་རེད་བ། སོ་སོ་དཀའ་བོ་བཟོ་བའི་དོན་དག་ལ་གོང་ས་མཆོག་ཞབས་འདྲེན་གོ་ར། དྲང་པོ་བཤད་ན་འདི་ར། ད་ད་ལྟ་ཡང་ད་ག་རང་ར་སྤེན་པ་ཚེ་རིང་ལོ་གཅིག་དང་ཕྱེད་ཀ་གལ་ཆེ་མེད་པ་ད་ང་ཚོ་མཐོང་གི་ཡོད་ར། ད་གལ་ཆེ་མེད་པ་དེ་དཀའ་བོ་བཟོ་བའི་དོན་དག་ལ་ད་གནས་ཆུང་མར་བྲོས་ཡོང་གི་འདུག་བ། དྲང་པོ་བཤད་ན་འདི་ར་བ། ད་གནས་ཆུང་ཁོ་རང་ཚོ་དགོན་པའི་སྐུ་ཞབས་ཚོ་ཡིན་ན་དགོངས་པ་ཡག་པོ་བཞེས་དགོས་རེད། ད་གནས་ཆུང་སྐུ་རྟེན་ཚོ་ཚང་མ་སྤེན་པ་ཚེ་རིང་ལ་འོས་ཤོག་བླུག་མཁན་གྲས་འདི་ང་ཧང་སང་མཁན་ཡིན་པ་ཡིན་ན་ཡང་སུ་འདོད་པ་ཡིན་པ་ཡིན་ན་ཞབས་འདྲེན་རྒྱུ་ཡོད་མ་རེད་བ། དཔེར་ན་ཁ་སང་ཉི་མ་འོས་བསྡུ་སྐབས་སུ་ག་ཅིག་སུ་ད་ལྟ་ཀ་ལི་ཕོར་ནི་ཡ་ནས་ཨ་ཅག་ལས་ཧ་ལ་ཨ་ཡ་ད་ནས་སེམས་ཁྲལ་མ་བྱེད། དགའ་ལྡན་ཕོ་བྲང་ཚང་མ་ང་ཚོའི་རྒྱབ་སྐྱོར་རེད་ཞེས་དེ་འདྲ་ལ་འགྲོ་བསྡད་ཀྱི་འདུག་བ། ཁྱེད་རང་ཚོ་མཁྱེན་ཡོད། འདི་ཚོ་འགྲོ་བསྡད་ཀྱི་འདུག་འདི་ཚོ་སུས་ག་ཅིག་ལབ་དགོས་རེད་ཚོ། དེ་ཚོ་དགའ་ལྡན་ཕོ་བྲང་ང་ཚོའི་རྒྱབ་སྐྱོར། དགའ་ལྡན་ཕོ་བྲང་ཞབས་འདྲེན་གོ་ར། འདི་ཚོ་དྲང་པོ་བཤད་ན་རོ་ཡ། དགའ་ལྡན་ཕོ་བྲང་སུ་ལ་འོས་ཤོག་བླུག་མི་གཅིག་ལ་འོས་ཤོག་བླུག་ཐོབ་ཐང་གཅིག་ཡོད། འདི་སོ་སོ་གི་བསམ་བློ་མང་པོ་བཏང་བླུག་གི་རེད། ཁ་ཤས་ཀྱིས་གནས་སྐབས་ཀྱི་འཚོ་བའི་ངང་ནས་བླུག་ཁ་ཤས་ཕུགས་རྒྱང་རིང་པོའི་སེམས་ད་འདྲ་མི་འདྲ་བསམ་བཏང་བླུག་གི་རེད། ནས་བླུག་པ་དེ་བླུག་པ་ཆ་བཞག་འགྲོ་ཡ་རེད་མ་གཏོགས་དེའི་རྒྱུ་མཚན་འདི་སྐད་ཆ་ཆེན་པོ་བཟོས་བྱས་རོ། ཆེན་པོ་བཟོས་བྱས། དགའ་ལྡན་ཕོ་བྲང་ང་ཚོའི་རྒྱབ་ལོགས་རེད་ཤག་ཟེར། ད་ད་ལྟ་གནས་ཆུང་གི་ཅི་ཅི་འདི་ཚོ་སྐད་ཆ་འདི་ཚོ་ཆེན་པོ་བཟོས་བསྡད་པ་ཡིན་ན་ཡག་པོ་མ་རེད། དངོས་གནས་བྱས་ཡོད་ན་ཕོ་ཁྱོ་ག་ཡིན་ན་སྤེན་པ་ཚེ་རིང་གྲོས་ཚོགས་ཀྱི་ད་ཉི་མ་10་15་ཚོ་འདི་ནང་ལ་བསྟན་དང་། ན་ནིང་སྔོན་རྩིས་ནང་ལ་ག་རེ་བསྟན་འདུག་ན། སྲིད་སྐྱོང་བློ་བཟང་སེང་གེ་གི་སྔོན་རྩིས་དང་སྤེན་པ་ཚེ་རིང་སྔོན་རྩིས་བར་དུ་འབུམ་300་400ཁྱད་པར་ཡོད་རེད། ང་ཚོ་མཐོང་སོང་། དེ་ལ་སྤེན་པ་ཚེ་རིང་འདི་ལ་འགྲེལ་བཤད་ག་ཚོད་རྒྱག་ཡོད། འདི་འདྲ་ག་ཚོད་འགྲེལ་བཤད་རྒྱག་སོང་། དངོས་ཡོད་གནས་ཚུལ་ང་ཚོ་མཐོང་སོང་། གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་ལ་ཁག་གི་མི་འདུག་བ། སྤེན་པ་ཚེ་རིང་འཇོན་བློ་ཁོག་དེ་མི་འདུག་བ། སྙིང་སྟོབས་མི་འདུག་བ་ནི། ཡོང་གི་མི་འདུག་ཚ་གོ་གོ་རེད། སྣར་ཐང་པར་ཁང་འགྲོ་སོང་འགྲོ་གི་འདུག་ན་ནི་སྒོ་རྒྱག་ག་འགྲོ་གི་འདུག་བློ་ཁོག་དེ་མི་འདུག་བ། བདག་པོ་རྒྱག་ཐུབ་ཡས་ཀྱི། བློ་བཟང་སེང་གེ་ཡིས་ད་དེ་ག་བདག་པོ་རྒྱག་རེད་རོ་ཡ། ང་ཚ་གོ་གོ་རེད། ད་སང་ཉིན་སྤྱི་ཟླ་9པ་རྣམ་པ་ཚོ་ཚོགས་གོ་རོ་ཟི་ཡ། ཕོ་ཁྱོ་ག་ནི་སྤེན་པ་ཚེ་རིང་ཤུགས་གོ་བསྟན་ད་ད་འདི་བྱེད་འདི་བྱོས་ལ་ནི། དེ་འདི་རེད་ད། མི་གིས་མ་འཇོན་དུས་འདི་ག་ལྷ་ཁྲིད་བླ་མ་ཁྲིད་འདྲ་མི་འདྲ་ཁྲིད་ནས་དཀའ་བོ་བཟོས་པའི་ཟེར་ཅིག་དགའ་ལྡན་ཕོ་བྲང་ཁྲིད་ནས་ཚང་མ་ཁྲིད་ཡོང་གི་འདུག་རྩ་བ་ཉིད་ཡག་པོ་མ་རེད་ད། རྒྱལ་བ་རིན་པོ་ཆེ་ང་ཚོ་ངའི་རྩ་བའི་བླ་མ་རེད། ངའི་དགེ་སློང་གི་སྡོམ་པ་ཞུ་ས་དེ་རྒྱལ་བ་རིན་པོ་ཆེ་རེད། ང་སྒེར་ལ་རྒྱལ་བ་རིན་པོ་ཆེ་ངའི་མཛུབ་གུ་ནས་འདུག་རྒྱལ་བ་རིན་པོ་ཆེ་འཇུས་གནང་རྗེས་ང་ལ་བསྟོད་ར་མང་པོ་བཏང་མྱོང་ཡོད་ར། ངས་སུ་གང་ལ་བཤད་ཀྱི་མེད། ག་ཅི་བཤད་བར། ངས་ཁ་ཅིག་བླ་མ་ནག་པོ་བཟོས། ང་རང་ག་རེ་ཡོད་པ་ང་རང་ཧ་ཅིག་རེད་རོ། ཡ་ལས་རྒྱུ་འབྲས་ཁས་ལེན་མཁན་ཁྲིད་ར། ང་ཚོ་བཅོམ་ལྡན་འདས་ཀྱིས་ཅི་འདྲ་བའི་ལས་བྱས་པ་འབྲས་བུ་དེ་འདྲ་ཉིད་དུ་འགྱུར། བདག་ཉིད་བདག་གི་མགོན་འདི་ཁས་ལེན་མཁན་འགྲོ་མཁན་འདི་རེད་མ་གཏོགས་ང་ཚོ་ཁ་ཅིག་ན་ཅིག་ཨ་ལགས་ཀྱི་བཟོ་སྐྱོར་ལས་ཡེ་ཤུ་ན་ཅིག་གོཌ་གི་བཟོ་སྐྱོར་ང་ཚོ་འདི་ཁས་ལེན་མཁན་མེད་བ་ཚང་མ་ཡིན། རེད་རེད། ད་ཡིན་ན་བྱིན་རླབས་ལས་ད་སྨོན་ལམ་ལས་རྒྱལ་བ་ནི་ཅིག་ཡོང་གི་ཡོད་རེད། ཡིན་ན་ང་ཚོ་གཙོ་བོ་ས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 ོ་རེད་བ། དངོས་གནས་སྤེན་པ་ཚེ་རིང་ཕོ་ཁྱོ་ག་ཡིན་ན་ད་སངས་རྒྱས་སྤྱི་ཟླ་9་པ་གྲོས་ཚོགས་ནང་སྟོན་ཞིག་ད་སུས་བཀག་བསྟན་ད་ང་ཚོ་ལྟ་དགོས་རེད་བ། རེད་བ། ཕོ་ཁྱོ་ག་ཡིན་ན་རྒྱ་མི་ལ་བརྡ་ལན་སྤྲད་དང་སྤྲད་ཐུབ་མི་འདུག་ཁུམ་འདི་དང་རྒྱ་མི་གང་སླེབས་འདི་ག་ལ་ཁུམ་ནི་བེད། རྒྱ་མི་སུན་པོ་བཟོ་བའི་རྒྱ་ནག་སུན་པོ་བཟོ་བའི་ང་ཚོ་མཐོང་མཐོང་རེད་བ། ཤིན་ཛོ་ཨ་བེ་གྲོངས་དུས་ག་ལ་སྤེན་པ་ཚེ་རིང་གིས་རྡ་རམ་ས་ལ་མཆོད་འབུལ་སྨོན་ལམ་ཉི་མ་ག་ཚོད་རྗེས་ལ་ཕྱིན་སོང་། དུས་རབས་དང་མཐུན་པ་ག་ཅི་འགྲོ་ཐུབ་ཀྱི་ཡོད་མ་རེད། ཁ་སང་རྒྱ་གར་སྲིད་འཛིན་ཨ་མ་དེ་ད་ཁ་སང་ཁེ་ཉིན་ཀ་ཨ་མ་ལགས་དོ་རུ་པ་ཏི་མུར་མུ་སྲིད་འཛིན་འོས་ཤོག་ཐོབ་སོང་། ཐོབ་དུས་ག་ལ་བོད་པའི་སྤྱི་ཚོགས་ནང་ལ་འཚམས་འདྲི་ཞུ་མཁན་དང་ཤོས་སུ་རེད། སྤྱི་འཐུས་ལྷན་ཚོགས་རེད་འདུག་ངའི་ཊུའི་ཊར་ནང་བལྟས་བསྡད་ཡིན་པ་དྲང་པོ་ཞུས་ན། ད་བོད་པའི་སྤྱི་ཚོགས་ཚང་མ་ལབ་མེད་དུ་ད་གང་ལྟར་ཀ་བ་གསུམ་གྱི་ནང་ལ་འཚམས་འདྲི་དང་ཤོས་སུས་ཞུས་སོང་། སྤྱི་འཐུས་ཚོགས་གཙོ་གིས་ཞུས་སོང་བ། སྤེན་པ་ཚེ་རིང་དང་སྤྱི་འཐུས་ཚོགས་གཙོ་བར་ཆུ་ཚོད་7་གྱི་ཁྱད་པར་དང་འཚམས་འདྲི་ཞུ་ཡས་ལ། ག་རེ་བྱས་འདི་འདྲ་རྗེས་ལུས་ཐེབས་དགོས་རེད། ང་ཚོ་བསམ་བཏང་དགོས་རེད་བ། དུས་རབས་དང་མཐུན་པ་ཟེར་འགྲོ་ཐུབ་པ་དགོས་རེད། ང་ཚོ་ད་ཅིག་རྒྱུ་དཔལ་འབྱོར་ཐོག་ནས་ང་ཚོ་འགྲོ་མ་ཐུབ་པ་ཆགས་ཤག་དམག་སྟོབས་ཤུགས་ཐོག་འགྲོ་མ་ཐུབ་པ་ཆགས་ཤག་ང་ཚོ་ཁས་ལེན་ཆོག་རེད། ཡང་སྤྱི་ཚོགས་དྲ་རྒྱ་སྒང་ལ་ང་ཚོ་ག་ཅིག་རྗེས་ལུས་ཐེབས་དགོས་རེད་བ། འཚམས་འདྲི་ཞུ་ཡས་ལ། རེད་རེད་རེད། རེད་བ་ཡ། དེ་ཚོ་ཚང་མ་ང་ཚོ་བསམ་བློ་བཏང་དགོས་རྒྱ་ཆེ་ས་ཚོ་ངས་བཤད་རྒྱུ་ཡིན་མ་རེད། ཁྱེད་རང་ཚོ་ཊུའི་ཊར་སྒང་ལྟ་ག་རྒྱུ། སྤེན་པ་ཚེ་རིང་གི་ཊུའི་ཊར། སྤེན་པ་ཚེ་རིང་ཁོ་རང་སྐུ་ཚབ་བསྟན་འཛིན་ལེགས་བཤད་ལབ་མི་ཅིག་ཡོད་རེད། ཁོ་རང་འདྲ་བོ་ཅིག་གདོང་པ་ཚོ་ཡང་འདྲ་བོ་དཔེ་ཁོ་རང་། ཁོ་གི་ཊུའི་ཊར་དང་ནམ་རྒྱུན་མཚམས་མཚམས་ཁོ་གི་བྲིས་ཀྱི་རེད། ཁ་སུས་ཁྱེད་ལྟ་ལྟ་དང་གཉིས་ཀ་རྗེས་ལུས་རེད། ག་བ་གཉིས་ཤོར་བསྡད་ཡོད་རེད་ད། རྒྱ་གར་སྲིད་འཛིན་རྒྱ་གར་ལ་ཐོབ། རྒྱ་གར་ལ་འོས་ཤོག་བླུག་རྒྱུ་རེད་བ། དེ་ལྟ་རྒྱ་གར་དེ་ངེད་ཚོ་ཧ་གོ་གི་རེད་བ། སྤྱི་འཐུས་ལྷན་ཚོགས་ཀྱིས་ད་བོད་པ་ཚང་མའི་ཚབ་ཞུས་ཐུགས་རྗེ་ཆེ་ཞུས་བཞག་ད་དེང་སང་གཞི་ནས་སྤེན་པ་ཚེ་རིང་གིས་ཁྱེད་རང་ཚོ་ཊུའི་ཊར་ལ་གཟིགས་དང་། དེང་སང་གཞི་ནས་on behalf of 6 million ལབ་and on behalf of Tibetan ལབ་དེང་སང་གཞི་ནས་མཐོང་གི་རེད། ད་སྤེན་པ་ཚེ་རིང་ཊུའི་ཊར་ལ་སྔོན་མ་ཡོད་སྐོར་མ་རེད་ད། དེང་སང་གཞི་ནས་ད་ཁོ་གིས་བོད་མི་གི་ཚབ་ཞིག་ལས་ཚིག་འདིར་བྲིས་ཀྱི་འདུག་སྔོན་མ་བྲིས་ཀྱི་སྐོར་མ་རེད་ད། བོད་མི་གི་ཚབ་ལབ་དེ། སྤྱི་འཐུས་ལྷན་ཚོགས་ཀྱིས་སྔོན་མ་ནས་བོད་མིའི་ཚབ་ལ་བྲིས་ཀྱི་འདུག་ངས་དོ་སྣང་བྱེད་བསྡད་ཡོད་རེད་ད། དེ་ང་ཚོ་ཧ་གོ་གོ། སྤེན་པ་ཚེ་རིང་ཁོ་རང་གི་རྡོ་སྐྱ་ངོ་མ་དེ་ག་རེ་རེད་ལབ་པ། ཁ་སང་ཉང་སྤེན་པ་ཚེ་རིང་ཨ་རི་ཝ་ཤིང་ཏོན་དུ་སྐོར་ར་རྒྱག་ག་འགྲོ་ར་ལྕམ་ནན་སི་པེ་ལོ་སི་གི་ཊུའི་ཊར་ལ་ཐེངས་མ་གཅིག་སྤེན་པ་ཚེ་རིང་པར་བཞག་འདུག་བས། བཞག་མི་འདུག་བ། ང་ཚོ་ཧ་གོ་གོ་བ་རེད་བ། རེད་རེད། རྗེས་མ་སྤྱི་འཐུས་ཚོགས་ཀྱི་སྤྱི་འཐུས་ཀྱི་ཚོགས་འདུ་ཚོགས་སོང་བ། དེ་ཁ་སང་ཨ་རི་ལ་ཚོགས་སོང་བ། དེ་ནས་ནན་སི་པེ་ལོ་སི་གི་གཞི་ནས་མོ་རང་གི་ཊུའི་ཊར་སྒང་ལ་ད་སྤྱི་འཐུས་པར་བཞག་བཞག་ཚོགས་འདུའི་པར་བཞག་བཞག་ཞེ་པོ་བཞག་དང་ང་ཚོ་མཐོང་སོང་བ། དེ་སྔོན་ལ་སྤེན་པ་ཚེ་རིང་དང་བཀྲ་ཤིས་ལྷུན་པོ་མཁན་རིན་པོ་ཆེ་ཕེབས། པར་ཐེག་པ་ཅིག་མཐོང་ཡ་མི་འདུག་བ། ནན་སི་པེ་ལོ་སི་གི་དེའི་ཊུའི་ཊར་སྒང་ག་ཅི་བཞག་དགོས་མ་རེད་བ། རེད། དེ་ཚོ་དངོས་ཡོད་གནས་ཚུལ་རེད་ད། སུས་ཁས་ལེན་ན་མ་ལེན་ན་དངོས་ཡོད་ང་ཚོ་ཁས་ལེན་དགོས། འགྲེལ་བཤད་ག་རེ་ཡིན་ན་རྒྱབ་ཆོག་པ་ཞིག་རེད། ཡིན་ན་དངོས་ཡོད་ཁས་ལེན་དངོས་ཡོད་འོན་ཏེ་རེད་ད། ཡ་རྣམ་པ་གཉིས་ད་དེ་འདྲའི་འགྲོ་བཞིན། ཡ་ཐུགས་རྗེ་ཆེ། དེ་ནི་ལོ་ཏོ་དཔེ་ཡག་པོ་གསུངས་སོང་། ཐུགས་རྗེ་ཆེ། རེད་རེད། དེ་ནས་དེ་ཚེ་བརྟན་རྡོ་རྗེ་ཁོ་ལ་ཡག་པོ་གསུངས་སོང་། ཚེ་བརྟན་རྡོ་རྗེ་སྔོན་འགྲོ་ནས་གི་དྲི་བ་གཏོང་རྒྱུ་དེ་ཚོ་དྲི་བ་གཏོང་སྟངས་ཁོ་རང་ནོར་དེ་ཡོད་ད། བོད་མི་མང་སྤྱི་འཐུས་ལ་ལྟ་སྟངས་ཡག་པོ་ཡོད་མ་རེད། སྤྱི་འཐུས་ལ་དགའ་གི་ཡོད་མ་རེད་ཟེར་བ་ཡིན་ན། བོད་མི་མང་མང་གཙོ་ལ་དགའ་གི་ཡོད་མ་རེད་ཟེར་དེ་ཆགས་བསྡད་ཡོད་ད། གང་ཡིན་ཟེར་བ་ཡིན་ན། སྤྱི་འཐུས་མེད་ཡིན་ན་མང་གཙོ་ཁོ་རང་ཡོད་མ་རེད། མང་གཙོ་གི་སྒྲོམ་གཞི་ཁོ་རང་སྤྱི་འཐུས་རེད། སྤྱི་འཐུས་ལ་མ་དགའ་མཁན་གཅིག་མང་གཙོ་ལ་དགའ་མདོག་ཁོ་རང་ཡོད་མ་རེད། ཡིན་པ་ཡིན་ན་ཁོས་བོད་མི་མང་སྤྱི་འཐུས་ལ་དགའ་གི་ཡོད་མ་རེད་ཟེར་སྐད་ཆ་བཤད་པ་དེ་གི་སྤྱི་བཏང་དྲི་བ་གཏོང་སྟངས་ཁོ་རང་ནོར་བསྡད་ཡོད་རེད། ཚེ་བརྟན་རྡོ་རྗེ་ཁོ་རང་ཡིན་པ་ཡིན་ནའང་མང་གཙོ་ལ་མི་དགའ་མཁན་འདྲ་བོ་དེ་འདྲ་ཡིན་པ་ཆགས་བསྡད། དེ་འདྲ་ཡིན་པ་སོང་ཙང་སྔོན་འགྲོ་ནས་ཁོས་དྲི་བ་གཏོང་སྟངས་དཔེ་དེ་ནོར་བཞག་དྲི་བ་གཏོང་སྟངས་འདི་ནོར་སྐྱོན་མ་རེད། དྲི་བ་གི་ག་རེ་བྱེད་དབང་སྤྱི་ཚོགས་ནང་ལ་སྤྱི་འཐུས་ཡག་པོ་མེད་པའི་གཟུགས་བརྙན་ཞིག་ཁོས་བཟོས་སྐོར་དང་འདི་ཧ་གོ་བར་དང་། ནེ་རེ་ཊིབ་ལ་ཨིན་ཇི་ནང་ཁྱེད་རང་མཁྱེན་གྱི་རེད། ཨིན་ཇི་ནང་ནེ་རེ་ཊིབ་ལབ་ཞིག་འདུག་ནེ་རེ་ཊིབ། རེད་དང་ནེ་རེ་ཊིབ་བཟོ་འོན་ཏེ་བྱེད་སྐོར་དང་། ཁོས་ནེ་རེ་ཊིབ་བཟོ་ཡ་ཆེད་དུ། འོན་ཏེ་བྱེད་སྐོར་དང་འདི་ཡག་པོ་མ་རེད་ད་ཚོ། དཔེ་དེ། ཚང་མ་བོད་པ་གི་མང་གཙོ་ཁོ་རང་ནག་པོ་བཟོ་གི་འདུག་བོད་པ་ཚང་མ་མང་གཙོ་ལ་དགའ་མཁན་མ་རེད་ཟེར་འདྲ་བོ་ཆགས་ཀྱི་འདུག་ཁོ་རང་བུ་ཆུང་རེ་བོ་བསམ་བློ་གཏོང་ཤེས་ཀྱི་མི་འདུག་དཔེ་དེ་རྒྱུག་ཆང་ཡོང་ལ། ཁ་རི་ཁ་ཐུག་སོ་སོའི་ཁེ་ཕན་དང་ཁ་རི་ཁ་ཐུག་སོ་སོ་དགའ་ཤོས་སོ་སོ་གི་འདོད་པ་དེ་འགྲུབ་ཡ་ཆེད་དུ། ད་ཚིག་དེ་འདྲ་བསྒྲིགས་ནས་གི་དྲི་བ་བཏང་ནས་དྲི་བ་གཏོང་སྟངས་ཁོ་རང་ནོར་འདུག་ནོར་བ་ཙམ་ཙམ་མ་ཟད་དཔེ་དེ་ཁོ་རང་གི་བསམ་བློ་ཀུན་སློང་ཡང་ཡག་པོ་ཅིག་མེད་པ་དེ་ང་ཚོས་ད་ཧ་གོ་གོ་ཡ་གསལ་པོ་གསལ་རྐྱང་རེད། དེ་ནས་ད་ད་ན་ཁོ་རང་སྤྱི་ཚོགས་ཟེར་ཡ་དེ་གྲོང་ཁ་ན་ད་ན་རོ། ད་ད་ན་སྤྱི་ཚོགས་རེད་མ་གཞན་པ་ད་མ་རེད། ཁ་གསལ་པོ་ཞུ་ནས། ཡ་ཨོ་དེ་འདྲ་རེད། ཐུགས་རྗེ་ཆེ། རྣམ་པ་གཉིས་ཀྱིས་དཔེ་ཡག་པོ་ཡ་ཡ། དེ་ནས་ད་དེ་རིང་ང་ཚོས་གོ་སྐབས་འདི་བརྒྱུད་ནས་ཉམས་པ་ལ་སོགས་གོ་སྐབས་འདི་བརྒྱུད་ནས་གི་ད་ཚང་མ་གནས་སྟངས་མང་པོ་ཞིག་གི་སྒང་ལ་བགྲོ་གླེང་བྱེད་ཐུབ་སོང་། ཨོ་དེ་འདྲ་ཡིན་པ་སོང་ཙང་ཐུགས་རྗེ་ཆེ། གང་ཡིན་ཟེར་བ་ཡིན་ན་ང་ཚོས་བགྲོ་གླེང་མ་བྱས་པ་ཡིན་ན་ང་ཚོ་འདི་ཟ་ཁང་ཆེན་པོ་འདི་ཚོས་བགྲོ་གླེང་བྱེད་ཀྱི་མི་འདུག་བ། ཤུ་རི་བ་རེད། གྲོགས་མོ་ཁྱེད་ཚོ་ད་ནང་ཆགས་འདུག་དེ་འདྲ་ཡིན་པ་སོང་ཙང་འོ་བ་གི་མང་པོ་ཞིག་ཅིག་ཧ་གོ་གི་མི་འདུག་དེ་གི་འདི་འདྲ་བོ་བརྒྱུད་ནས་བགྲོ་གླེང་བྱེད་ཡ་དེ་ཧ་ཅང་གནད་འགག་མཐོང་སོང་། དེ་འདྲ་ཡིན་པ་སོང་ཙང་ རྣམ་པ་གཉིས་ཀ་དང་ལྷན་དུ་བགྲོ་གླེང་བྱེད་ཐུབ་པ་ལ་དཔེ་དགའ་བོ་བྱུང་སོང་། ཐུགས་རྗེ་ཆེ། དཔེ་ཡག་པོ། ཚང་མ་ལ་ཐུགས་རྗེ་ཆེ་ར། ཚང་མ་ལ་ཐུགས་རྗེ་ཆེ། ཐུགས་རྗེ་ཆེ།